རྣམ་པ་ཚོ་ལ་ཡང་ངེད་ཀྱི་འཇང་གི་ས་སྐྱ་པཎྜི་ཏའི་གི་རིག་གནས་སྤྱི་གི་སྲོལ་གཏོད་མཛད་ཚུལ་གྱི་སྐོར་དེ་མདོར་བསྡུས་ཅིག་ཞུ་ཡི་ཡིན། དེ་ཞུ་ཡ་དེ་དོན་ཚན་བཞི་གི་སྒོ་ནས་ཞུ་དྲན་སོང་། དོན་ཚན་དང་པོ་དེ་ས་པཎ་གྱི་རྣམ་ཐར་སྤྱི་བསྡོམས་ཅིག་ཞུས། གཉིས་པ་དེ་ཞལ་རག་རིག་གནས་བཅུ་སྲོལ་ག་འདྲ་བྱས་ནས་འབྱེད་པ་རེད། གསུམ་པ་དེ་དེ་གི་རྒྱུ་མཚན་དང་དེ་གི་ཕན་ཐོགས་ག་འདྲ་བྱུང་ཡོད་རེད། དོན་ཚན་བཞི་པ་དེ་ད་ལྟ་དང་མ་འོངས་པ་ང་ཚོ་ལ་དེ་དང་འབྲེལ་ཡས་ཀྱི་ལས་འགན་ག་རེ་ཡོད་རེད། དེ་འདྲའི་དོན་ཚན་བཞི་གི་ཐོག་ནས་ཞུས་ན། ཕན་ཐོགས་ངེས་ཅན་ཅིག་ཡོང་གི་རེད་བསམ་པའི་གི་རེ་བ་ཞུ་གི་ཡོད། དེའི་ནང་ལོགས་ནས་དང་པོ་དེ། དེ་ནས་འཇང་གི་ས་སྐྱ་པཎྜི་ཏའི་གི་རྣམ་ཐར་སྤྱི་བསྡོམས་ཅིག་ཞུ་གི་ཡིན། ཨ་ནི་ད་གིན་གོང་ལ་ཡང་ཚོགས་གཙོ་གིས་གསུངས་ཚར་སོང་། དེ་ནས་གཉིས་ན་དུས་ཚོད་རིང་པོ་ཡོད་མ་རེད། དེ་ནས་ཞིབ་ཚགས་པོ་བྱས་ནས་ཞུ་མི་དགོས་པ་བྱས། འཇང་གི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་བོད་གངས་ཅན་ལྗོངས་ལ་པཎྜི་ཏ་ཐེངས་དང་པོ་དེ་རེད་ལ། བོད་མི་རིགས་ཀྱི་ནང་ལོགས་ལ་ལོ་ཙཱ་བ་བརྒྱ་ཕྲག་མང་པོ་བྱོན་པའི་ནང་ལོགས་ནས་ལོ་ཙཱ་བ་དང་པཎྜི་ཏ་གཉིས་ཀ་ཡིན་པའི་གི་གཞི་མཐུན་ཉག་གཅིག་དེ་ཡང་ཁོང་རེད་ཟེར་འདི་ཞུ་ཆོག་གི་རེད་དྲན་གྱི་འདུག་དེ་གཉིས་ཀ་ཡིན་པ་ཟེར་དུས་སྐབས་ལ། པཎྜི་ཏ་ཡི་ཁོ་རང་གི་བཟོ་ལོ་ཙཱ་བ་ཁོ་རང་གི་བཟོ་ནས་བསྒྱུར་བཞག་རྒྱུ་གི་གསུང་རབ་ཡོད་པ་ཡིན་ཙང་ནི་དེ་གི་གཉིས་ཀ་ཡིན་པ་དེ་རེད་ཞུ་ཆོག་གི་རེད་བསམ་པ་ཚོར་གྱི་ཡོད། དེ་ནས་རྒྱ་བོད་ཧོར་སོག་རྒྱ་གར་ཚུན་ཆད་ལ། ཨ་ནི་སྙན་པའི་གྲགས་པ་ཆེ་ཤོས་དང་པོ་དེ་ཁོང་ཡིན་གྱི་རེད་བསམ་པ་དྲན་གྱི་འདུག་ལ། བོད་གངས་ཅན་ལྗོངས་ལ་གཞན་དང་གཞན་འབྱུང་གི་མཁས་པ་ཡོངས་སུ་རྫོགས་པའི་ནང་ལོགས་ནས་མཁས་པའི་གཙུག་རྒྱན་འདྲ་པོ་དེ་ཁོང་ཡིན་པ་རེད་བསམ་པ་ཚོར་གྱི་ཡོད། དེ་ནས་སྤུ་གུ་ཆུང་ཆུང་གོང་ནས་སམ་བྷོ་ཊ་སྐད་དེ་ཚོ་བསླབ་མཁན་མེད་ནས་ག་རེ་ཟེར་དགོས་རེད། མཁྱེན་གྱི་ཡོད་རེད། སྐུ་ན་གཞོན་པའི་སྐབས་ནས་བོད་པའི་གི་ཨ་ནི་གསང་སྔགས་རྙིང་མ་རེད། བཀའ་བརྒྱུད་ཕྱག་རྒྱ་ཆེན་པོ་རེད། བཀའ་གདམས་པ་ལ་སོགས་པའི་ཆོས་ལུགས་ཡོངས་སུ་རྫོགས་པ་དང་། ཨ་ནི་ས་སྐྱ་གི་དམ་པ་གོང་མ་ཚོ་གི་དགོངས་པ་ཡོངས་རྫོགས་ཐུགས་སུ་ཆུད་པའི་གི་སྒང་ལ་ཡ། དེ་ནས་རྒྱ་གར་གྱི་པཎྜི་ཏ་ཤཱཀྱ་ཤྲཱི་གདན་འདྲེན་ཞུས་བྱས་ནས་དེའི་གི་དྲུང་ནས། དེ་ནས་དེ་དང་དེ་གི་སློབ་མ་པཎ་ཆེན་དགུ་དང་ཁོ་རང་གི་བརྩིས་པའི་ཨ་ནི་པཎྜི་ཏ་གཅིག་གི་དྲུང་ནས་ཤེས་བྱ་རིག་གནས་ལྔ་ལ་ཆགས་ཐོགས་མེད་མཁན་གྱི་མཁས་པ་ཆེན་པོ་སྦྱངས། དགེ་ཚུལ་སློང་གི་སྡོམ་པ་བསྒྲུབས། དེ་འདྲས་བྱས་ནས་བོད་གངས་ཅན་ལྗོངས་ལ་མཁས་པ་དང་བཙུན་པ་དང་བཟང་པོ་གསུམ་ཀ་ཡ་མ་བྲལ་བའི་མཛད་པ་བསྐྱངས་པ་རེད། དེ་ཚོ་མདོར་བསྡུས་བྱས་ནས་བཤད་བཞག་ན། དེ་འདྲས་བྱས་ནས་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་རྒྱ་ཆེན་པོ་བྱས་པ་མ་ཟད། དེའི་གི་མཚན་དང་སྙན་གྲགས་དེ་རྒྱ་གར་འཕགས་པའི་ཡུལ་ལ་ཡང་ཕར་གྲགས་བྱས་ནས། བརྩེ་བའི་སྒོ་ནས་རྒྱ་གར་འཕགས་པའི་ཡུལ་ཚར་བཅད། བརྩོན་པའི་སྒོ་ནས་བོད་གངས་ཅན་ལྗོངས་ལ་ཤེས་བྱ་རིག་གནས་ལྔ་གི་མཛད་པ་འཕྲིན་ལས་ད་ལྟའི་བར་དུ་བསྐྱངས། འཆད་པའི་སྒོ་ནས་ཨ་ནི་རྒྱ་ནག་དང་སོག་པོ་དེ་ཚོ་ཡང་ལུས་ངག་ཡིད་གསུམ་བློ་སྙིང་བྲང་གསུམ་རང་དབང་མེད་ནས་ཨ་ནི་ས་པཎ་ལ་གུས་འདུད་ཐོབ་དགོས་ཡ་གི་རྨད་དུ་བྱུང་བའི་མཛད་པ་རླབས་པོ་ཆེ་དེ་འདྲས་ཅིག་བསྐྱངས་པ་རེད། ཅེས་ས་དེ་ཚོ་མདོར་བསྡུས་ཅིག་ཞུས་བཞག་ན་དེ་ནི་རྒྱས་པ་ཞུ་དགོས་ཀྱི་མི་འདུག་དྲན་ནས། དེ་ནས་དགུང་ལོ་62་63་ནས་ཨ་ནི་སོག་པོ་ལ་མར་ཕེབས། མཛད་པ་འཕྲིན་ལས་མཐའ་མ་འདྲ་བ་དེ་ཨ་ནི་སོག་པོ་ལ་བསྐྱངས་པ་རེད། དེ་ནས་སྡོམ་བརྒྱབ་ནས་ཞུས་བཞག་ན། མཚན་དཔེའི་མེ་ཏོག་གངས་ཅན་བོད་ལ་འཁྲུངས་པ་རེད། ཐོས་བསམ་སློབ་གཉེར་གངས་ཅན་བོད་ནས་བྱས་པ་རེད། ཨ་ནི་མཚན་དང་སྙན་གྲགས་འཕགས་པའི་ཡུལ་དུ་རྒྱས་པ་རེད། ཨ་ནི་སྐུ་ཚེ་མཐའ་མ་སོག་པོའི་ཡུལ་ལ་གཤེགས་པ་རེད། མཛད་པ་འཕྲིན་ལས་ད་ལྟའི་བར་དུ་གནས་བསྡད་ཀྱི་ཡོད་རེད། འོ་ད་ཞུ་སྟངས་དེ་འདྲས་བྱས་ནས་ཞུས་བཞག་ཡིན། དེ་ནས་སྐབས་སུ་བབ་པ་དོན་ཚན་གཉིས་པ་དེ། དེ་ནས་ཞལ་རག་དེ་ཤེས་བྱ་རིག་པའི་གནས་ལྔ་གི་སྲོལ་འབྱེད་སྟངས་དེ་ག་འདྲས་རེད་ཟེར་ཡ་དེ་ལ་ཡ། ཨ་ནི་རིག་གནས་ལྔ་གི་སྲོལ་འབྱེད་པའི་ཚུལ་དེ་ལ་ནང་གསེས་ཀྱི་དོན་ཚན་གཉིས་བཤད་དགོས་ཀྱི་འདུག་དྲན། ཆ་རྐྱེན་ག་འདྲས་ཅིག་གི་འོག་ནས་རིག་གནས་ལྔ་སྲོལ་ཕྱེ་བ་རེད། དངོས་གཞི་རིག་གནས་ལྔ་དེ་ག་འདྲས་ཅིག་ནས་སྲོལ་ཕྱེ་བ་རེད་ཟེར་ནས་དོན་ཚན་གཉིས་ཀྱི་ཐོག་ནས་བཤད་དགོས་ཀྱི་འདུག་དྲན་གྱི་འདུག་དང་པོ་ཆ་རྐྱེན་ག་འདྲས་ཅིག་གི་འོག་ནས་རིག་གནས་ལྔ་སྲོལ་ཕྱེ་བ་དེ་ལ་ཡ། ས་པཎ་ལ་བོད་གངས་ཅན་ལྗོངས་ཀྱི་མཁས་པ་དང་གྲུབ་པ་ཐོབ་པའི་སྐྱེ་བོ་གཞན་དང་མ་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་དེ་འདྲ་མ་སོང་ན་ག་རེ་ག་རེ་ཡོད་རེད་ཟེར་ན། དོན་ཚན་དང་པོ་དེ་རང་བྱུང་གི་ལྷན་སྐྱེས་ཀྱི་ཤེས་རབ་དང་ལྡན་པ། གཉིས་པ་དེ་དེ་ནས་ཆོས་རྗེ་དང་དགེ་རྒན་གྱི་ཁྱད་པར། གསུམ་པ་དེ་པཎྜི་ཏ་མང་པོ་གདན་འདྲེན་ཞུ་ཡག་གི་གོ་སྐབས་རག་པ། བཞི་པ་དེ་ཤེས་བྱ་རིག་གནས་ཀུན་ལ་སོ་སོའི་མཁས་པ་སྦྱངས་པ། ལྔ་པ་དེ་རང་ཉིད་ཨ་ནི་རྒྱ་གར་པཎྜི་ཏ་སྐུ་གསོན་པོ་གི་པཎྜི་ཏ་གི་དེ་ནས་མཚན་གནས་ཕུལ་བ་དེ། ཨ་ནི་བྱས་ཙང་ཆ་རྐྱེན་དང་འདྲ་མ་སོང་ན་ལྔ་གི་སྒོ་ནས་ཨ་ནི་བོད་གངས་ཅན་ལྗོངས་ལ་ཤེས་བྱ་རིག་གནས་ལྔ་དང་བཅུ་སྲོལ་འབྱེད་ཡག་གི་ཆ་རྐྱེན་ལྡན་པ་རེད་དྲན་གི། དང་པོ་དེ་རང་བྱུང་གི་ཨ་ནི་ཤེས་རབ་ལྡན་པ། རང་བྱུང་གི་ཤེས་རབ་ལྡན་པ་ཟེར་མཁན་དེ་ཆོས་ལུགས་རིག་པའི་ཐོག་ལ་བཤད་སྟངས་བྱས་པ་ཡིན་ན། སྐྱེ་བ་སྔ་མ་མང་པོ་ནས་པཎྜི་ཏ་མང་པོ་གི་སྐྱེ་བ་བཞེས། འཇམ་པའི་དབྱངས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་དངོས་སུ་ཐོབ་མཁན་ཡིན་ཙང་ནི། དེ་གི་བྱིན་རླབས་ཟེར་དགོས་ཀྱི་ཡོད་ན། བག་ཆགས་ཟེར་དགོས་ཀྱི་ཡོད་ན། དངོས་གྲུབ་ཟེར་དགོས་ཡོད་ན། དེ་ཚོ་ལུས་དང་གྲིབ་མ་ནང་བཞིན་གྱི་ཁོ་ལྷན་སྐྱེས་སུ་གནས་བསྡད་ཀྱི་ཡོད་རེད། བཤད་དགོས་ཡ་ཡོད་མ་རེད། དེ་ནས་མི་ཚེ་འདི་གི་ནང་ལོགས་ནས་བཤད་ན། དེ་ནས་ སྤུ་གུ་ཆུང་ཆུང་སྒང་ནས་སམ་སྐྲྀ་ཏ་གི་སྐད་དེ་ཚོ་ཐོགས་པ་མེད་པ་རྒྱག་འོང་དུས་མ་རྒན་འདི་གི་གོ་རྒྱུ་མེད་མཁན་སྐད་ཆ་མང་པོ་བཤད་ཡོང་གི་འདུག་ག་རེ་བྱས་པ་རེད། དེ་འདྲས་ལབ་ཡ་གི་དེ་སྐོར་རྣམ་ཐར་ནང་ཡོད་ལེ་རེད། ད་ག་ནང་བཞིན་གྱི་དེ་ནས་རྒྱ་གར་གྱི་པཎྜི་ཏ་ཤཱཀྱ་མཆོག་ལྡན་མ་དེ་ཤཱཀྱ་ཤྲཱི་བོད་ལ་ཕེབས་པ་རེད། དེ་ནས་ཤཱཀྱ་ཤྲཱི་གིས་ཧ་ལས་ནས། ཨ་ནི་ལོ་ཤས་ཤིག་གི་འདི་འདྲའི་གི་རྣམ་དཔྱོད་ཆེན་པོ་འདི་འདྲའི་གི་ཤེས་རབ་ཆེན་པོ་འཛིན་ནས་ཞེ་དྲག་ཅིག་ཧ་ལས་ཧེ་ཞེ་དྲག་མཐོང་སོང་། དེ་ནས་པཎ་ཆེན་ཤཱཀྱ་ཤྲཱི་ཧ་ལས་དང་ཧེ་མཐོ་ཡ་དང་ང་ཚོ་བོད་གངས་ཅན་ལྗོངས་ཀྱི་མི་གཞན་དག་ཧ་ལས་དང་ཧེ་མཐོ་ཡ་དང་རྩ་བ་ཉིད་ནས་འདྲ་གི་མ་རེད། རྒྱུ་མཚན་དང་པོ་ག་རེ་རེད་ཟེར་རྒྱ་གར་ནཱ་ལེནྡྲའི་དགེ་འདུན་གྱི་མཁན་པོ་ལོ་མང་པོ་གནང་མྱོང་མཁན་རེད། མི་ཚེ་ནང་ལོགས་ལ་མཁས་པ་མང་པོ་ཐོག་ཚང་འཇོག་གི་མི་རེད། གཉིས་པ་དེ་ལོ་ཤས་ཤས་མ་རེད། ལོ་ཆེན་པོ་རེད། བོད་གངས་ཅན་ལ་ཕེབས་དུས་སྐབས་ལ་ལོ་70་དེ་ཁ་ཤས་ཆགས་ཚང་འཇོག་གི་མི་གཅིག་རེད། ཨ་ནི་མི་ཚེ་ནང་ལ་ད་མཐོང་དགོས་ཚད་མང་པོ་མཐོང་ཚར་ལེ་རེད། ཐོས་དགོས་ཚད་མང་པོ་ཐོས་ཚར་རེད། བོད་གངས་ཅན་ལྟ་བུ་ས་ཕྱོགས་ལུས་ཕྱོགས་གཅིག་ལ་བསྡད་མཁན་གྱི་མི་གཅིག་མ་རེད། མི་ཚེ་གཅིག་ལ་ཤི་གསོན་སྡུག་གསུམ་མང་པོ་མྱོང་ཚར་མཁན་ག་ས་ག་ལ་ཕེབས་མྱོང་མཁན་མཁས་པ་ཆེན་པོ་གཅིག་རེད། ཁོང་ཧ་ལས་ཧེ་མཐོ་ཡ་དེ་ཧ་ལས་ཡ་ཆུང་ཆུང་མ་རེད། ཧེ་མཐོ་ཡ་ཆེན་པོ་མ་རེད། དེའི་གི་ཐོག་ནས་འཇང་གི་ས་པཎ་རང་བཞིན་ལྷད་ཞུགས་ཀྱི་བཤད་སྟངས་ཤེས་རབ་ག་ཚད་ཡིན་མིན་དེ་ཚད་དཔག་གསལ་པོ་བཟོ་ཐུབ་ཡ་ཅིག་རེད་བསམ་པ་ཚོར། ད་ག་ནང་བཞིན་གྱི་ནང་སྤུ་གུ་ཆུང་ཆུང་སྐབས་ལ་ཁོ་རང་གི་ཨ་བོ་ཨ་ཅང་སོགས་ཀྱི་ཨ་ཁུ་སོགས་ཀྱི་བླ་མཆོད་ཀྱི་དེ་ནས་དམག་སྒོ་མཚོན་ཆ་གི་སྐོར་ཡིན་ན་རེད། ད་ག་ནང་བཞིན་གྱི་དེ་ནས་མདོ་དང་སྔགས་ག་རེ་སྐོར་བསླབ་པ་ཡིན་ན་ཐེངས་མ་གཅིག་བསླབ་ཚར་དུས་ཤིན་ཏུ་དེ་ནས་ས་སྐྱ་གྲགས་པ་རྒྱལ་མཚན་ཧ་ལས་ནས་ད་ལྟའི་ཕྲུ་གུ་འདི་དང་རིག་རྟགས་འདུག་དེ་ནས་པཎ་ཆེན་ཤཱཀྱ་ཤྲཱི་གིས་ཨ་ནི་ཚད་མ་རྣམ་འགྲེལ་དེ་ཚོ་ལ་བསླབ་ཐེངས་རེ་རེ་གི་ཏག་ཏག་ཤེས་པ་རེད། དེ་ལྷག་པར་དུ་དེ་ནས་ཚད་མ་རྣམ་འགྲེལ་དེ་ཚོ་བསླབ་དུས་སྐབས་ལ་ཨ་ནི་དེ་རེ་གི་དཔེ་ཆ་ལ་བལྟས་བྱས་ནས་ལེགས་སྦྱར་སྐད་ཀྱི་ཐོག་ནས་ལ་མར་འགྲེལ་བཤད་རྒྱག་འདུག་དེ་ནས་བྱས་ཙང་པཎ་ཆེན་ཤཱཀྱ་ཤྲཱི་ཧ་ལས་དགོས་དང་ཧེ་མཐོ་དགོས་དེ་བྱུང་བ་རེད། དེའི་ཐོག་ནས་བྱས་ཙང་རང་བྱུང་ལྷད་ཞུགས་ཀྱི་ཤེས་རབ་ཆེན་པོ་ག་ཚད་ཡིན་མིན་དེ་ཤེས་ཐུབ་ཀྱི་རེད་དྲན། གཉིས་པ་དེ་ཕྱི་རྒྱལ་དང་དགེ་རྒན་གྱི་ཁྱད་པར། ཕྱི་རྒྱལ་དང་དགེ་རྒན་གྱི་ཁྱད་པར་ཟེར་མཁན་དེ་གལ་ཆེན་པོ་ཞེ་དྲག་ཡིན་ཟེར། མ་གཞི་སངས་རྒྱས་ཀྱི་ཆོས་འདུལ་བའི་ཆོས་ལུགས་ནང་ལ་རིགས་དང་རིགས་ལ་ཁྱད་པར་མེད་ཟེར་འདི་རེད། ཨ་ནི་གང་ཟག་སུ་དང་སུ་ཡིན་ན་དེ་ནས། འདི་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་སེམས་ཀྱི་རང་བཞིན་འོད་གསལ་བ་ལ་ཁྱད་པར་གང་ཡང་ཡོད་ཀྱི་མ་རེད། དེ་ནི་ཡིན་ན་ཡང་མི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཕྱི་རྒྱལ་ཟེར་མཁན་དེ་ལ་ཁྱད་པར་ཆེན་པོ་ཞེ་དྲག་ཡོད། ང་རང་གྲྭ་པ་གྲྭ་ཆུང་བྱས་དེར་མི་ཚེ་ཉུང་ཉུང་ཐོག་ནས་ཐག་ཆོད་པའི་ཐོག་ནས་བཤད་ཐུབ། མི་ཟེར་མཁན་དེ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་བདེ་བདེ་གི་སྐབས་ལ་མི་གང་ག་གནས་སྟངས་འདྲ་པོ་ཅིག་རེད། དེ་ནི་འགག་ལ་ཐུག་དཀའ་ངལ་འཕྲད་འོང་ས་ཅིག་དང་། ཨ་ནི་ཉེན་ཁ་ཅིག་ལ་ཐུག་འོང་དུས་སྐབས་ལ་མི་ཚང་ཆེན་པོ་གི་མི་དེ་དག་དང་ཅིག་ཤ་ཚ་རིགས་རྒྱུད་བརྩི་རྒྱུ་འོང་མཁན་གི་མི་དེ་ཚོ་བྱས་ནས་བློ་རྩ་བརྟན་མེད་དང་བློ་ཤུགས་ཆེ་མེད་དེ་ཚོ་འདྲ་ས་ཁྱོན་ནས་མེད། དེ་ཡིན་ཙང་ནི་བྱས་ཙང་རྒྱ་གར་ལ་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་རིགས་ལ་འཁྲུངས་དགོས་ཡག་རྒྱུ་མཚན་དེ་དེ་འདྲ་འདྲ་ཡིན་རྒྱུ་རེད་དྲན་ཡོང་གི། གང་ལྟར་ཡང་མི་གི་མི་ཚ་ཤི་རྒྱུ་ཟེར་མཁན་དེ་ལ་ཁྱོན་ནས་ཁྱད་པར་ཆེན་པོ་ཞེ་དྲག་ཡོད། དེ་ནས་བྱས་ཙང་དེ་ནས་འཇང་གི་ས་སྐྱ་པཎྜི་ཏ་འཁྲུངས་ས་གི་གདུང་རྒྱུད་དེ་ལྷ་རིགས་མཁན་གྱི་གདུང་ཟེར་མཁན་དེ་རེད། ལྷ་རིགས་མཁན་གྱི་གདུང་ཟེར་མཁན་དེ་ང་ཚོ་བོད་ཀྱི་རྒྱལ་པོ་གི་མདོར་ན་རྒྱལ་པོའི་རིགས་རེད། ང་ཚོའི་ནང་གི་རྒྱལ་པོ་ལ་སྔ་བ་གཉའ་ཁྲི་བཙན་པོ་ལགས་དེ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བོད་པའི་རིག་པའི་གཞུང་ལུགས་ཀྱི་རྨང་གཞི་ལྡན་པའི་རྒྱལ་རབས་ལོ་རྒྱུས་བཟོས་པ་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་མི་རབས་སྔ་མ་ཡར་བཏུས་ནས་འགྲོ་ཡོང་དུས་སྐབས་ལ་གཉའ་ཁྲི་བཙན་པོ་ལ་ཐུག་པའི་རྒྱུ་མཚན་ལ་བལྟས་བྱས་ནས་བོད་ཀྱི་རྒྱལ་རབས་ལ་སྔ་བ་གཉའ་ཁྲི་བཙན་པོ་ལབ་པ་རེད་མ་གཏོགས། དེའི་སྒང་ལ་བོད་ལུང་པའི་ནང་ལ་རྒྱལ་པོ་མེད་མཁན་ཨ་ནི་མི་མེད་མཁན་མི་མེད་ལུང་སྟོང་དེ་འདྲས་མ་རེད། གཉའ་ཁྲི་ཟེར་མཁན་བོད་ལ་བྱུང་ནས་ད་ལྟའི་འདི་ནས་ཡར་ཚུར་ཕྱིན་ལོ་ག་རེ་ཟེར་དགོས་རེད། དེ་མ་གཏོགས་ཟེར་ར་འགྲོ་ཡོད་མ་རེད། ག་རེ་ཟེར་དགོས་རེད། ལོ་2127་དེ་འདྲའི་ཡང་མི་གཅིག་མ་གཏོགས་འགྲོ་ཡོད་མ་རེད། དེའི་སྒང་ལ་ཡང་བོད་ལ་དེ་ནས་སིལ་མ་42ཐོག་ཚར་རེད། དེའི་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། མངའ་མཛད་12ཐོག་ཚར་རེད། དེའི་སྒང་ལ་བོད་ག་རེ་མངའ་མཛད་མ་ལགས་དེ་དེ་ནས་རྒྱལ་ཕྲན་12ཐོག་ཚར། དེའི་སྒང་ལ་མངའ་མཛད་10བྱུང་ཡོད་རེད། བྱས་ཙང་བོད་ཀྱི་རྒྱལ་པོ་དང་པོ་ཞུ་ས་དེ་མངའ་མཛད་10ནས་འགོ་བཙུགས་ཡོད་རེད། དང་པོ་གནོད་སྦྱིན་ནག་པོའི་དབང་བསྒྱུར་ཞེས་ཟེར་ནས། གནོད་སྦྱིན་ནག་པོ་ཟེར་མཁན་དེ་ནས་འགོ་བཙུགས། དེ་ནས་བོད་ཀྱི་མངའ་མཛད་དང་པོ་གནོད་སྦྱིན་ནག་པོ་རེད། གཉིས་པ་ལྡེའུ་རེ་ལྡེ་མགོ་གཡོགས་རེད། གསུམ་པ་གཉའ་ཁྲི་ཁྲ་མེད་རེད། བཞི་པ་དེ་ནས་དེ་རེད། རྨ་བྱ་ལྷ་ཟེར། རྨ་བྱ་ལྷ་ཟེར་མཁན་དེ་རེད། བྱས་ཙང་ས་སྐྱའི་གི་གདུང་རྒྱུད་ཀྱི་མི་རྒྱུད་དེ་དེ་ནས་བོད་ཀྱི་རྒྱལ་པོ་བཞི་པ་རྨ་བྱ་ལྷ་ལ་ཐུག་དེ་ནས་རྨ་བྱ་ལྷ་གི་ལོ་རྒྱུས་དེ་ཚོ་ང་ཚོ་དེ་རིང་ད་དུས་ཚོད་ཐུང་ཐུང་ནང་གི་ཐུང་ཐུང་ཞེ་དྲག་ཆགས་ཚར་སོང་། ང་ཚོ་གང་ལ་གསུང་བཤད་གནང་མཁན་ཚོ་དུས་ཚོད་རིང་པོ་ལས་འགྲོ་ཚར་སོང་། དེ་གི་ང་ཚོ་ད་དུས་ཚོད་ལ་གཟབ་གཟབ་བསམ་བློ་གཏོང་དགོས་རེད། རྨ་བྱ་ལྷ་གི་དུས་ཚོད་ད་ང་ཚོ་དྲ་ལམ་ཐོག་ལ་གསན་མཁན་གཟིགས་མཁན་ཡོད་ན་དེ་གཡུང་དྲུང་བོན་གྱི་བོན་སྒོ་ནང་ལ་དེ་སྐོར་སྐད་ཤོག་དེ་ངས་གྲ་རྒྱས་པོ་དཀའ་ལས་མང་པོ་རྒྱག་ནས་བྲིས་ཡོད། དེའི་སྐོར་དེ་ཚོ། དེ་ནས་གཡུང་དྲུང་བོན་གྱི་དྲ་རྒྱ་གི་ནང་ལོགས་ལ་ཁྱོད་ཚོ་གི་མངའ་མཛད་10ཟེར་བྲིས་ན་ཕལ་ཆེར་གཅིག་བྱས་ན་རག་གི་རེད། དེ་ཚོ་དྲ་རྒྱ་ནང་བཞག་འདུག་དྲན་སོང་། ཨོ་བྱས་ཙང་དེ་གི་བརྒྱུད་པ་རེད། དེ་གི་ལ་དེ་ནས་པི་སི་ཞུ་ལ་ཤེས་རིག་ག་རེ་ཤེས་རིག་ཟེར་མཁན་དང་དབྱིངས་རིག་ཟེར་མཁན་དང་དེ་ནས་པི་སི་ཞུ་པི་སི་གི་ནང་ནས་བུ་ཆུང་བ་ཐ་མ་དེ་གི་བརྒྱུད་པ་དེ་རེད། དེ་ནས་མ་ཤེས་ཚ་པོ་མང་པོ་ཞིག་ནས་འགྲོ་མི་དགོས་པ་བྱས། ད་དེའི་རྗེས་ལ་དེ་ནས་དཔལ་ལྡན་ས་སྐྱ་གི་ཆོས་ལུགས་གྲུབ་མཐའ་རྩོད་པའི་སྐབས་ལ་ཡང་ས་སྐྱའི་གོང་མ་དེ་ཚོ་དེ་ནས་རྣམ་དཔྱོད་ཆེན་པོ་མཛད་པ་དང་འཕྲིན་ལས་རྒྱ་ཆེན་པོ་ཐུགས་བཞེད་དང་སྨོན་ལམ་རྒྱ་ཆེན་པོ་ཞུ་བ་དེ་ཚོ་ཡང་གསལ་བཤད་བཟོ་མི་དགོས་པ་བྱས། བྱས་ཙང་ཕྱི་རྒྱལ་དེ་འདྲས་བྱུང་བ་ཡིན་ཙང་ནི་མི་གི་མི་ཚེ་ཤེས་རྒྱུ་ཟེར་མཁན་དེ་ལྟ་ས་གལ་ཆེན་པོ་ཞེ་དྲག་རེད་ཤག་འདི་གལ་ཆེན་པོ་ཡིན་པ་དེ་ང་ཚོ་ནང་པའི་ཆོས་ལུགས་ནང་ལ་རིགས་དང་རིགས་དབྱེ་བ་མེད་གསུང་གི་གསུང་གི་ལ་འདི་གལ་ཆེན་པོ་ཞེ་དྲག་བརྩི་གི་འདུག་དཔེ་ཆ་བཞག་ན་རྗེ་ཙོང་ཁ་པ་ཆེན་པོས་ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་གི་ལམ་རིམ་ཆེན་པོའི་གི་མགོ་ནས་མར་མཛད་པ་པོའི་ཆེ་བ་བཤད་ཡོང་དུས་སྐབས་ལ་མཉམ་མེད་ཇོ་བོ་རྗེ་གི་རྣམ་ཐར་ནང་ལ་ས་བཅད་དང་པོ་བཤད་ཡོང་དུས་སྐབས་ན་རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་པ་ཟེར་ནས་དེ་ནས་མར་འགོ་བཙུགས་ཡོད། བྱས་ཙང་རིགས་དང་རིགས་རྒྱུད་ཟེར་མཁན་དེ་ལྟ་ས་ཆེན་པོ་རེད་ཤག་ས་པོ་ཡང་མཛད་པ་འཕྲིན་ལས་འདི་འདྲའི་རྒྱས་པ་རྣམ་དཔྱོད་ཆེན་པོ་འདི་འདྲའི་ཆགས་པ་གི་ཆ་རྐྱེན་གཅིག་དེ་རིགས་དང་རིགས་རྒྱུད་ལ་འབྲེལ་བ་ཡོད་རེད་བསམ་པ་ཚོར་གི་ཡོད། གཉིས་པ་དེ་དགེ་རྒན་གྱི་ཁྱད་པར། ད་གནའ་སྔ་མོ་འདིའི་བོད་གངས་ཅན་གྱི་ལྗོངས་ལ་ད་དགེ་རྒན་གྱི་ཆ་རྐྱེན་དེ་འཇོན་མཁན་ས་སྐྱ་པཎྜི་ཏ་ནང་བཞིན་སུ་གཅིག་གིས་རག་མྱོང་ཡོད་མ་རེད། ཐལ་མོ་སམ་བྷོ་ཊ་སྐུ་ཟིལ་པ་ཁྲོ་མོའི་སྐུ་སྲིན་པོ་རྒྱ་གར་ཕེབས་སོང་རེད། དེ་ནས་དགེ་རྒན་དེ་འདྲའི་མང་པོ་རག་ཡོད་མ་རེད། དེ་ནས་ཁོང་གི་དགེ་རྒན་སུ་རག་རེད་ཟེར་ན་བོད་གངས་ཅན་གྱི་ནང་ལོགས་ལ་ད་འགྲན་པའི་ཟླ་མེད་པའི་ས་སྐྱ་གོང་མ་རྣམ་པ་དེ་ཚོ་བཤད་དགོས་ཡ་ཡོད་མ་རེད། ཕར་བཞག་དེ་ནས་སོག་པོ་ནེ་གི་ཏོ་གི་སྐབས་དེ་དུས་ཀྱི་ད་མཁས་པ་སྐད་གྲགས་ཆེ་ཤོས་དེ་ཚོ་རྩེ་གཏུག་བྱས་ནས་ཁོང་གི་དགེ་རྒན་བསྟེན་རྒྱུ་རག་རེད། རྒྱུ་མཚན་ག་རེ་ཟེར་ན་ཁོང་དེ་རེད། དཔལ་ལྡན་ས་སྐྱ་གི་གདུང་རྒྱུད་ཆགས་རེད། སྐབས་དེ་དུས་དཔལ་ལྡན་ས་སྐྱ་ཟེར་དུས་སྐབས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཕྱོགས་གང་ཐད་ནས་ད་མཐོང་ཆེན་པོ་བཟོ་ས་ཆགས་བསྡད་ཡོད་པ་ཡིན་ཙང་ནས་ཨ་ནི་དེ་འདྲའི་གི་དགེ་རྒན་བཟོ་ཡ་ལ་སུ་ཡིན་ན་དགའ་བསུ་ཆེན་པོ་ཐོབ་དགོས་ལ། དེ་འདྲ་ཡིན་ཙང་ནས་སོག་པོ་ནེ་གི་ཏོ་གི་གདན་ས་ནས་ལ་དགེ་རྒན་དེ་ཚོ་ཕར་བདམས་ནས་འགྲོ་ན་མ་གཏོགས་དགེ་རྒན་བཟོ་རོགས་ཟེར་ནས་ཕར་ཞུ་བ་ཕུལ་མི་དགོས་ནས་ཚུར་ལ་བཟོ་ས་གི་གོ་སྐབས་འཚོལ་ཡ་གི་ཚད་སླེབས་འདུག་དེ་འདྲ་བྱས་ནས་ད་མཁས་པ་ཆེར་ཕྱིན་ཚེ་དགེ་རྒན་བསྟེན་རྒྱུ་རག་པ་རེད། ད་དེའི་ནང་སྐབས་དེ་དུས་ཨ་ནི་སོག་པོ་ནེ་གི་ཏོ་གི་མཁན་པོ་དེ་དེ་རེད། གཉའ་ཤིང་འཇམ་དཔལ་རྡོ་རྗེ་རེད། ད་ང་ཚོ་རྒྱལ་རབས་ཆོས་འབྱུང་ཀློག་མྱོང་མཁན་དེ་ཚོ་ཧ་གོ། དེ་ནས་སྐབས་དེ་དུས་ཕ་ཤུལ་བསྟན་པའི་བདག་པོ་དེ་གཉའ་ཤིང་འཇམ་དཔལ་རྡོ་རྗེ་ཆགས། གཉའ་ཤིང་འཇམ་དཔལ་རྡོ་རྗེ་དེ་ཞེ་ས་མ་ཤེས་ན་ཡང་ཏོག་ཙམ་ཅིག་གི་དེ་ཡིན་ས་རེད། ཀྲོག་ཀྲོག་ཚ་པོ་འདྲ་བྱེད་ས་རེད། དེ་ནས་འཇོན་མཁན་ས་པས་ཁོང་དེ་འགྲན་ཟླ་མེད་མཁན་མཁས་པ་རེད། དེ་རེད། དེ་ནས་ཀྲོག་ཀྲོག་ཚ་པོ་བྱེད་དུས་དེ་ནས་དེ་དགེ་རྒན་བསྟེན་ཡ་ལ་ཏོག་ཙམ་དཀའ་ལས་ཁག་པོ་བྱུང་ནས་བསྟེན་ཐུབ་མ་སོང་ཟེར་ནས་ད་དེ་འདྲའི་རེ་གཉིས་དེ་འདྲའི་ཕར་ཕུད་པའི་ད་ཨ་ནི་ག་རེ་ཟེར་དགོས་རེད། དེ་ནས་མཁས་པ་སྐད་གྲགས་ཆེར་ཕྱིན་ཚེ་དགེ་རྒན་བསྟེན་ཡོད་རེད། དེའི་ཐོག་ནས་ང་ཚོས་ཀྱི་ཡང་ཤེས་དགོས་ཡ་ཅི་ཡོད་སར། ང་ཚོས་དྲ་ཐོག་ལ་ཉན་མཁན་རྣམ་པ་ཚོ་ཡོད་ན་མཁས་པ་ག་ཚོད་ཆེན་པོ་ཡིན་ན་ཡང་ཀྲོག་ཀྲོག་དང་ཞེ་དྲག་བཟོ་ཡ་མེད་ཡིན་ས་རེད་མ་གཏོགས། བྱས་ཙང་འཇོན་མཁན་ས་པའི་ལྟ་བུའི་མཁས་པ་ཆེན་པོ་གི་གཉའ་ཤིང་འཇམ་དཔལ་རྡོ་རྗེ་དགེ་རྒན་བསྟེན་ཐུབ་མི་འདུག་དེ་ནས་གཉའ་ཤིང་སྐབས་དེ་དུས་སྐབས་ལ་ཕ་ཤུལ་བསྟན་པའི་བདག་པོ་རེད། གཉའ་ཤིང་མ་ཟད་ནས་གཉའ་ཤིང་ལ་ད་སློབ་མ་དགུ་ཞིག་རེད། གཉའ་ཤིང་བུ་དགུ་ཟེར་ནས་ད་ལྟའི་སྐབས་ལ་ང་ཚོ་ས་དགེ་གཉིས་སུ་བཀའ་འགྲོས་བོད་ས་ནང་ལ་དེ་ནས་ཕ་ཤུལ་བསྟན་པ་རྒྱ་ཆེན་པོ་འདི་ས་ཡར་དར་བསྡད་ས་ཡོད་ན་མེད་ན་གཉའ་ཤིང་བུ་དགུ་དང་གཉའ་ཤིང་རྡོ་རྗེ་འདི་ཚོ་ལ་ཡར་ཐུག་བསྡད་དགོས་རེད། ཨ་ནི་ད་ལྷག་པར་དུ་ཁོང་གིས་དེ་ནས་དགེ་རྒན་གྱི་ཁྱད་པར་ག་རེ་རག་ཡོད་རེད་ཟེར་ན། རྒྱ་གར་འཕགས་པའི་ཡུལ་ནས་ཚུར་སྐུ་ཟིལ་པ་ཁྲོ་མོས་ཕེབས་པ་མ་ཟད། རྒྱ་གར་གྱི་ནང་ལོགས་ནས་ཕེབས་པའི་པཎྜི་ཏ་ནང་ལོགས་རབ་ཏུ་ཕུལ་དུ་བྱུང་བ་ཉི་མ་དང་ཟླ་བ་ནང་བཞིན། ཨ་ནི་དཔལ་ནཱ་ལེནྡྲ་གི་དགེ་འདུན་གྱི་མཁན་པོ་ཁོ་རང་སྐུ་ཟིལ་པ་ཁྲོ་མོས་བོད་ལ་ཕེབས་པ་རེད། ལོ་རྒྱུས་ཀྱི་ཐོག་ལ་དཔལ་ནཱ་ལེནྡྲ་གི་དགེ་འདུན་མཁན་པོ་བོད་ལ་ཕེབས་པ་ཐེངས་དང་པོ་དེ་པཎ་ཆེན་ཤཱཀྱ་ཤྲཱི་རེད་ཀྱི་རེད། ཐེངས་ཐ་མ་དེ་པཎ་ཆེན་ཤཱཀྱ་ཤྲཱི་རེད། དེ་འདྲས་ཕེབས་པ་དེ་ང་ཚོས་ཁོ་བཀའ་དང་དེ་འདྲ་ཆེ་ལོ་འགྲོ་འདྲ་ཟིག་རྒྱུས་སྲོལ་རེད་མ་གཏོགས་མི་ལོ་དང་ཡོད་དེ་འདྲས་མུ་མཐུད་ཡ་ཡོད་མ་རེད། ནཱ་ལེནྡྲ་དགེ་འདུན་གྱི་མཁན་པོ་སྐུ་ཟིལ་པ་ཁྲོ་མོས་བོད་ལ་ཕེབས་ཡ་དེ། དེ་ནས་བོད་ལ་སྤྱིར་བཏང་གི་རྒྱ་གར་གྱི་པཎྜི་ཏ་མ་ཕེབས་པ་མ་རེད། སྔ་ཕྱི་བསྡོམས་པའི་གི་བོད་ལ་ཕེབས་མྱོང་བའི་པཎྜི་ཏ་གྲངས་འབོར་བསྡོམས་བཞག་ན་107་ཙམ་ཕེབས་མྱོང་ལ། བོད་བཙན་པོའི་དུས་རབས་སྐབས་ལ་པཎྜི་ཏ་24་ཙམ་ཕེབས་ཡོད་ས་རེད། བོད་སིལ་བུའི་དུས་རབས་སྐབས་ལ་83་ཙམ་ཕེབས་ཡོད་ས་རེད། བསྡོམས་པའི་བོད་ལུང་པ་ནས་པཎྜི་ཏ་ཕེབས་མྱོང་མཁན་དེ་107་ཙམ་ཕེབས་མྱོང་ཡོད། དེའི་གི་ནང་ལོགས་ནས་ཨ་ནི་མདོ་སྨད་པ་དགེ་འདུན་ཆོས་འཕེལ་གྱིས་གསུངས་པ་ལྟར་ན་ཁ་ཤས་ཁ་ཤས་རྒྱ་གར་པཎྜི་ཏའི་མིང་ཁྱེར་བྱས་ནས་ལ་གསེར་འབྲི་མཁན་དང་གླ་རྩི་གི་ཚོང་རྒྱག་མཁན་དེ་འདྲ་ཡི་མང་པོ་སླེབས་ཡོད་རེད་ཟེར་ལ། དེ་འདྲ་ཡི་ཏན་ཏན་ཡོད་སྲིད། བསྡུས་ས་དེ་ཚོ་མ་བཤད་མི་དགོས་ཅིག་ཡག་ས་དེ་ནས་ཡར་བཤད་ན་པཎྜི་ཏ་སྐད་གྲགས་ཆེན་པོ་མང་པོ་ཕེབས་ཡོད་རེད། ཡིན་ན་ཡང་ནཱ་ལེནྡྲའི་དགེ་འདུན་གྱི་མཁན་པོ་ང་ཚོ་བོད་པའི་གི་གདན་འདྲེན་ཞུ་ཐུབ་མྱོང་ཡོད་མ་རེད། བོད་བཙན་པོ་དེ་ཚོ་སྐུ་ཟིལ་པ་ཁྲོ་མོས་བསྡད་པའི་སྐབས་ལ་ཕར་སྐུ་མཁྱེན་ཐུགས་རྗེ་ང་ཚོ་ལ་སློབ་མ་ཉར་རོགས་གྱིས་ཟེར་ནས་ཕར་འགྲོ་བ་མ་གཏོགས་ང་ཚོའི་ལུང་པའི་ནང་ལ་ཚུར་ཕེབས་རོགས་གྱིས་ཟེར་ཡ་དེ་ཚོ་ཨ་ནི་པཎྜི་ཏ་མཁས་པ་དེ་འདྲ་གདན་འདྲེན་ཞུས་པ་རེད་མ་གཏོགས་ནཱ་ལེནྡྲའི་མཁན་པོ་ཕེབས་རོགས་གྱིས་ཟེར་ན་སུ་གཅིག་གིས་ཞུ་ཕེབས་མྱོང་ཡོད་མ་རེད། སུ་གཅིག་གིས་ཞུ་མྱོང་ཡོད་མ་རེད། དེ་འདྲའི་ཞུ་རྒྱུ་རག་ཡོད་མ་རེད། དེ་ནས་ བོད་ལ་པཎྜི་ཏ་གདན་འདྲེན་ཞུ་ཡ་དེ་གའི་གི་ནང་ལོགས་ནས་བོད་པའི་གི་འགྲོ་སོང་གཏོང་ཡ་དེ་ཚོ་ཉུང་ཉུང་མ་རེད། གསེར་སྲང་འབུམ་ཕྲག་མང་པོ་འགྲོ་སོང་བཏང་བ་རེད། དེ་གའི་ནང་ལོགས་ནས་ཕར་འགྲོ་སོང་ཉུང་ཤོས་གཏོང་ས། ཁེ་བཟང་མང་ཤོས་ལེན་ས་དེ་སུའི་ས་ནས་ལེན་ས་རག་ཡོད་རེད། དེ་ནས་པཎྜི་ཏ་ཤཱཀྱ་ཤྲཱི་ས་ནས་རག་རེད། དེ་ག་རེ་བྱས་ནས་རག་པ་རེད། ཤཱཀྱ་ཤྲཱི་བོད་ལ་གདན་འདྲེན་ཞུ་བ་ཙམ་དུ་མ་ཟད་ནས། གདན་འདྲེན་ཞུ་ཡ་དེ་པཎྜི་ཏ་གཞན་དག་དང་འདྲ་མ་རེད། པཎྜི་ཏ་གཞན་པའི་དེ་ཚོ་བཀའ་ཡིན་ན་རྒྱ་གར་ནཱ་ལེནྡྲའི་དགོན་པ་ཡིན་ན་ཁོ་རང་ཁྲ་ཆིལ་དགུ་ཆིལ་ཡོད་པའི་སྐབས་ལ། གྲུབ་ཀ་མ་ལ་ཤཱི་ལ་དགོན་པ་ཡིན་ན་ཁྲ་ཆིལ་དགུ་ཆིལ་བསྡད་པའི་སྐབས་ཡོད་ཙང་ནས་བོད་ལ་ཚིག་ལས་དེ་གི་བོད་ལ་རྫི་རྫི་བསྐུར་ཆོག་གི་རེད། གཉའ་ཆེན་བཤད་ཆོག་གི་རེད། མཐོང་ཆུང་གཏོང་ཆོག་གི་རེད། དཔེར་ན་མཉམ་མེད་ཇོ་བོ་རྗེ་ལྟ་བུ་ཁྱོད་ཚོ་བོད་ལ་ས་གི་གཏེར་གཅིག་དང་རྡོ་གི་གཏེར་གཅིག་དང་ཆུ་གི་གཏེར་གཅིག་དང་ལྕགས་གི་གཏེར་གཅིག་ག་གེ་གཅིག་མེད་པ། ཁྱོད་ཚོ་ཡར་རྒྱས་འགྲོ་ཡ་མེད་པ་དེ་རེད། ཁྱོད་ཚོ་བོད་པ་ཚོ་ལྷ་གཅིག་དེ་ལྷ་བརྒྱ་བསྟེན་པའི་ལྷ་གཅིག་འགྲིག་གི་མ་རེད་ཟེར་བཀའ་བཀྱོན་དེ་འདྲས་ག་ཚད་བཏང་བསྡད་ར་བོད་པ་ལ་ལགས་སོ་ཟེར་ནས་ཁུར་བསྡད་ཡ་མ་གཏོགས་ཡོད་ལ་མ་རེད། ཁྱོད་སྐུ་མཁྱེན་ཐུགས་རྗེ་ཕེབས་རོགས་གྱིས་ཟེར་བ། པཎ་ཆེན་ཤཱཀྱ་ཤྲཱི་དེ་འདྲས་མ་རེད། རྒྱ་གར་གྱི་གནམ་གྱི་ས་གདོང་ནཱ་ལེནྡྲའི་དགོན་པ་དེ་ཚོ་རྩ་འཐོར་བཏང་། ཏུར་ཁའི་དམག་སླེབས་ནས་དེ་ནས་བྱས་ཙང་མཁས་པ་ཆེར་ཕྱིན་ཚེ་ང་ཚོ་དེ་རིང་ཁ་སང་རྒྱ་གར་ལ་བོད་བལ་ཡུལ་ལ་བོས་པ་ནང་བཞིན་གྱི་ནཱ་ལེནྡྲའི་དགོན་པའི་མཁས་པ་ཆེར་ཕྱིན་ཚེ་དེ་ཀ་ཤི་མི་རི་ལ་ཡར་བོས། ཨ་ནི་ནེ་པ་ལི་ལ་ཕར་བོས་བསྡད་པའི་སྐབས་ལ་དེ་ནས་ནཱ་ལེནྡྲའི་དགོན་པའི་མཁན་པོ་སེང་ཁྲི་དབུས་ནས་ད་དགུང་ལོ་67་རེད་ཚར་དུས་སྐབས་ལ་དེ་ནས་རྦད་དེ་ཀ་ཤི་མི་རི་ལ་ཡར་བོས་ནས་འགྲོ་གི་འདུག་དེ་ལ་བསྡད་ཚེ་བསྡད་པ་མེད་དེ་བལ་ཡུལ་ལ་མར་བོས་ནས་ཡོང་དགོས་ཡག་གི་གནས་ཚུལ་དེ་ཞུ། བྱས་ཙང་དེ་ནས་ཆེད་ལ་ཁྲོ་ཕུ་ལོ་ཙཱ་བ་ཞང་བོད་པ་གི་བོད་ལ་ཚུར་གདན་འདྲེན་ཞུས། གདན་འདྲེན་ཞུ་དཀའ་ལས་རྒྱག་མཁན་དེ་ཁྲོ་ཕུ་ལོ་ཙཱ་བས་གདན་འདྲེན་ཞུས་རེད། བེད་སྤྱོད་ཡག་ཤོས་བཏང་ཡ་དེ་སུ་རག་རེད་ཟེར་ན་འཇང་གི་ས་སྐྱ་པཎྜི་ཏ་གིས་བེད་སྤྱོད་བཏང་གི་རག་བེད་སྤྱོད་ཟེར་ཡ་དེ་འཇིག་རྟེན་མི་ཆོས་ཀྱི་སྐད་ཆ་ཤོད་ལུགས་རེད། ད་གོང་གི་དེ་དམ་པའི་ལྷ་ཆོས་ཀྱི་ནང་ལ་བེད་སྤྱོད་བཏང་ལ་ག་ཚད་མཐུན་མེད་མི་སྲིད། ངས་གི་དེ་ཤུགས་རྐྱེན་ཐེབས་ས་དེ་རྒྱ་ནག་གི་ཆིང་གོང་མ་གཉིས་པ་ཁང་ཤི་ཡག་གི་སྐད་ཆ་བཤད་སྟངས་ཀྱི་ཤུགས་རྐྱེན་ཐེབས་རེད། ཁོང་གི་བྱས་ཙང་ཁོ་གི་ཅིག་རེ་བ་བཅོལ་ས་གང་ག་ལ་བེད་སྤྱོད་བཏང་ཟེར་ནས་ལབ་བསྡད་ཡོད། བྱས་ཙང་དེ་ནས་བོད་ལ་ཚུར་གདན་འདྲེན་ཞུ་བའི་སྐབས་ལ་ཁོ་རང་གཅིག་པོ་མ་རེད། པཎྜི་ཏ་རོགས་པ་དགའ་བོ་རེད། ཨ་ནི་བྱས་ཙང་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་རྡ་རམ་ས་ལ་གདན་འདྲེན་ཞུ་ཡ་དེ་གི་རྒྱ་གར་ལ་ཁེ་བཟང་ག་ཚད་ཆགས་ཡོད་རེད། ཡིན་པ་ཅག་ཅོག་རེད། ད་གཅིག་པ་རེད། པཎྜི་ཏ་ཤཱཀྱ་ཤྲཱི་བོད་ལ་ཅག་ཅོག་ཕེབས་རེད། ཅག་ཅོག་ཡིན་ཙང་ནས་ཁོ་རང་གི་དགོན་པའི་ནང་ལོགས་ལ་ཅག་ཅོག་ཡིན་བསམ་པའི་ཚོར་བ་དེ་འོ་ལེ་རེད། དེ་འདྲ་ཡིན་ཙང་ནས་བྱས་ཙང་ས་སྐྱ་ཁོང་ལ་གདན་འདྲེན་ཞུས། ཨ་ནི་ས་སྐྱ་དགོན་པ་ནས་ཀྱང་ག་ཚད་མཐོང་ཆེན་པོ་ཞུ་ཡ་ཞུས་ན་མ་ཤེས་ན་ཁོ་རང་གི་དགོན་པའི་ནང་ཁོ་རང་ཅག་ཅོག་ཡིན་པའི་ཚོར་བ་དེ་ཡོད་ལ། བྱས་ཙང་ག་རེ་གསོལ་རོགས་གྱིས་ཟེར་ནས་ལགས་ཞུས་ན་ལགས་ལགས་སོ་ཟེར་ནས་གནང་ཡ་མ་གཏོགས་གནང་གི་མེད་གི་པཎྜི་ཏ་དེ་ཚོ་ནང་བཞིན་གྱི་གཤིས་ཀ་དེ་བསྡད་ཡོད་མ་རེད། དེ་ཁ་སང་གི་ཁོང་ལ་ཡ་ཆ་རྐྱེན་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ནས་ག་རེ་གསོལ་རོགས་གྱིས་ལགས་བཞག་ན་ཡ་གསེར་ཕུལ་ཡ་ཡོད་མེད་སྐད་ཆ་མ་རེད། དངུལ་ཕུལ་ཡ་ཡོད་མེད་སྐད་ཆ་མ་རེད། ཆ་ཚང་གནང་གི་ཡོད་རེད། དེ་ནས་ཨོ་བྱས་ཙང་དེ་ནས་པཎྜི་ཏ་ཡི་པཎྜི་ཏའི་ནང་ལ་ད་རབ་ཏུ་ཕུལ་དུ་བྱུང་བའི་མཁས་པ་ཆེན་པོ་རེད་ལ། ཁོང་གི་སྤུན་མཆེད་སློབ་མ་དེ་ཚོ་ཡང་མཁས་པ་རྐྱང་རྐྱང་རེད། གོ་སྐབས་དེ་འདྲ་ཅིག་གི་འོག་ནས། དེ་ནས་འཇང་གི་ས་པཎ་གྱིས་པཎྜི་ཏ་ཤཱཀྱ་ཤྲཱི་གཅིག་པོ་མ་ཟད་པ་དེའི་གི་སློབ་མ་དེ་ཚོ་དང་གཅིག་སྒྲ་ཤེས་ས་ནས་སྒྲ་ཤེས་པ་རེད། སྙན་ངག་ཤེས་ས་ནས་སྙན་ངག་ཤེས་པ་རེད། མངོན་བརྗོད་ཤེས་ས་ལ་མངོན་བརྗོད་ཤེས་པ་རེད། སྡེབ་སྦྱོར་ཤེས་ས་ལ་སྡེབ་སྦྱོར་ཤེས་པ་རེད། རྩིས་ཤེས་ས་ལ་རྩིས་ཤེས་པ་རེད། ཤེས་བྱའི་རིག་གནས་སྤྱི་ཁ་ལ་འཇང་གི་ས་པཎ་ཆགས་ཐོགས་མེད་པ་ཆགས་དགོས་ཡག་གི་ཆ་རྐྱེན་དང་པོ་རག་ས་དེ་དེ་ནས་རག་པ་རེད། བྱས་ཙང་བོད་གངས་ཅན་ལ་འཇང་གི་ས་པཎ་ནང་བཞིན་རང་བཞིན་གྱི་རྣམ་དཔྱོད་ཀྱི་རྩལ་ཆེན་པོ་ཡོང་མཁན་མང་པོ་ཡོང་གི་རེད། ཡིན་ན་ཡང་གོ་སྐབས་དེ་འདྲའི་སུ་གཅིག་གིས་རག་གི་མ་རེད། བྱས་ཙང་གོ་སྐབས་དེ་འདྲའི་དེ་ལོ་གཅིག་མ་རེད། གཉིས་མ་རེད། མི་ལོ་ཧྲིལ་པོ་10་ཏག་ཏག་གི་རིང་ལ་པཎྜི་ཏ་10་ཏག་ཏག་བསྟེན་པ་རེད། པཎྜི་ཏ་10་བསྟེན་མཁན་གྱི་སྐྱེས་བུ་དེ་ག་འདྲ་ཅིག་རེད་ཟེར་ན། སྐད་ཆ་ཚིག་གཅིག་བཤད་ཚར་དེ་བློ་ཏག་ཏག་ངེས་བསྡད་མཁན་གྱི་ད་རང་བྱུང་ལྷན་སྐྱེས་ཀྱི་ཤེས་རབ་ཀྱི་རྩལ་དེ་འདྲ་ཡོད་མཁན་གཅིག་གིས་རྒྱ་གར་པཎྜི་ཏ་10་ཐམ་པ་སྐུ་ཟིལ་པ་ཕྲ་མོ་སོ་སོའི་མདུན་ལ་བཞག་ནས་ལོ་10་ཏག་ཏག་བསྟེན་པ་རེད། བྱས་ཙང་ཆ་རྐྱེན་དེ་ལ་བལྟས་ཀྱིན་ད་བོད་གངས་ཅན་ལྗོངས་ཙམ་དུ་མ་ཟད་ནས་ད་རྒྱ་གར་འཕགས་པའི་ཡུལ་ཚུན་ཆད་ལ་འགྲན་ཟླ་མེད་པའི་མཁས་པ་ཆེན་པོ་ཆགས་དགོས་ཡ་གི་ཆ་རྐྱེན་དེ་འོ་དེ་རེད་ཟེར། ངས་གི་ཆ་རྐྱེན་གཉིས་པ་དེ་ཞུས། དེ་ནས་པཎ་ཆེན་ཤཱཀྱ་ཤྲཱི་འདི་ཚོ་ད་དགོངས་དག་ངས་གི་ཅི་བཤད་ཚར་དེ་ག་ལ་དེ་ནས་དེ་ཁ་ལ་བུ་རེ་མེད། ངས་དེ་ཚེ་ག་ཚོད་འགྲོ་གི་འདུག་ངས་སྐར་མ་10་སོང་། ཨོ་ཡ། ད་དགོངས་དག་ངས་གི་ཤཱཀྱ་ཤྲཱི་དང་འདི་འདྲའི་ཁ་ཤས་ཁ་ཤས་ཞུ་དུས་བཟོ་ནས་རྣམ་པ་ཚོ་ལ་ཅིག་ཞུ་ན་ཕན་ཐོགས་ཟེར་སོང་། ང་མང་པོ་ད་དེ་ཚེ་དེ་རྫོང་རུ་ང་ཚོ་བཤད་དགོས་ཡ་དེ་རུ་ང་བཤད་ཐུབ་གི་མི་འདུག་དེ་ནས་པཎ་ཆེན་ཤཱཀྱ་ཤྲཱི་འདི་ཚོ་ང་ཚོ་བོད་ལ་ཕེབས་མཁན་གྱི་ནང་ལོགས་ནས་ད་བོད་གངས་ཅན་ལྗོངས་ལ་བཀའ་དྲིན་ཆེ་ན་བཀའ་དྲིན་ཆེ་ཤོས་ཀྱི་པཎྜི་ཏ་རེད། ཤེས་བྱ་རིག་གནས་སྤྱི་ཁ་ལ་ཐོག་ལ་ཤུགས་རྐྱེན་སྤྲད་ཡོད་རེད། ཅེས་བྱས། འགྲོ་སོང་བྱས་ན་འགྲོ་སོང་ཆུང་ཤོས་མ་རེད། ལོ་10་བོད་ལུང་པ་ན་བསྡད་པ་རེད། གསེར་ཕུལ་མཁན་མང་པོ་ཞིག་རེད། དངུལ་ཕུལ་མཁན་ཕར་འགྲོ་དུས་སྐབས་ལ་རྡོག་པོ་གཅིག་ཁུར་ཡོད་མ་རེད། དེ་ཚོ་གང་ག་ག་རེ་བྱས་རེད་ཟེར་ན། ཁྲོ་ཕུ་ལོ་ཙཱ་བའི་གི་བྱམས་པ་གི་སྐུ་ཞིག་རེད། དགོན་པ་ཞིག་རེད། དེ་ཚོ་ལ་ཞལ་འདེབས་སྤྲད་ནས་ཆ་ཚང་བཞག་ནས་སོང་ཡོད་རེད་མ་གཏོགས་ཕྱིན་ཁུར་ཡོད་མ་རེད། མཉམ་མེད་ཇོ་བོ་རྗེ་ནང་བཞིན་ཕར་བསྐུར་བྱས་ནས་རྒྱ་གར་ལ་དགོན་པ་རྒྱག་ཡ་དང་ལྷ་ཁང་རྒྱག་ཡ་དང་གྲྭ་ཤག་མི་ཤག་གཏོང་ཡ་དེ་འདྲ་བཟོ་ཡོད་མ་རེད། ཆ་ཚང་བཞག་ནས་སོང་རེད། རྒྱ་གར་པཎྜི་ཏ་རྣམས་ལ་བོད་པ་ལ་ཡོང་བྱས་ནས་ད་བོད་ལ་དེ་ག་རེ་ཟེར་དགོས་རེད། ལོ་གྲངས་སྟོང་ཕྲག་མ་སོན་ན་མ་བརྒྱུད་ཤུགས་བསྡུས་ཤུགས་སུ་ཞུ་ཡོད་རེད། པཎྜི་ཏ་མི་ཏི་ཞུ་ཡིན་པ། ཨ་ནི་རྒྱ་གར་ལ་སྐྱབས་བཅོལ་བྱས་ནས་སླེབས་ཡོད་མ་རེད། དེ་ནི་སྐྱབས་བཅོལ་ལ་བསྡུས་ཆགས་ལུས་རྫི་བསྡད་བྱས་ནས་ད་ཐ་མ་དེ། དེ་ནས་ས་ཁམས་ནས་མར་ཕེབས་ནས་མ་གཏོགས་དབུས་ལ་ད་མཛད་པ་འཕྲིན་ལས་རྒྱས་ས་འཁོར་ཡུག་རྩ་བ་ཉིད་ནས་རག་ཡོད་མ་རེད། སྲས་སྟག་ལྷ་གཅིག་མི་དགེ་ཅིག་དེ་ད་ཁོ་སྲས་ཨ་ན་གཅིག་གི་རིམ་པ་རག་ཡོད་མ་རེད། པཎྜི་ཏ་ཤཱཀྱ་ཤྲཱི་ལ་མང་པོ་རག་ཡོད་རེད། ཆ་ཚང་བོད་ལ་བཞག་ནས་སོང་ཡོད་རེད། ད་དེ་སོང་བྱས་ཙང་ང་ཚོ་ལ་བཀའ་དྲིན་ཆེན་པོ་ག་ཚད་བྱུང་ཡོད་ན་ལ་ང་ཚོ་ལ་འགྲོ་སོང་དེ་འདྲ་ཆེན་པོ་ཆེ་ནས་བསྟན་ཡོད་མ་རེད། དེ་ནས། མི་51་རང་ད་འདུག་ད་དེ་ནས་མར་ལ་དེ་ནས་ག་རེ་ཟེར་དགོས་རེད། ས་པཎ་ལ་དམིགས་བསལ་གྱི་ཁྱད་རག་གནང་ཆེད་ཅན་འདྲ་པོ་ག་རེ་ག་རེ་ཡོད་ལེ་རེད། དེ་ནས་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་པཎྜི་ཏ་ད་གིན་ཞུ་བ་ནང་བཞིན་གྱི་དེ་བྱུང་བ་རེད། ག་རེ་ཟེར་དགོས་རེད། བརྒྱ་དང་དེ་གསུམ་ཞུ། 107 ཞུས་རེད། དེའི་གི་ནང་ལོགས་ནས་པཎྜི་ཏ་ཡི་ཁོ་རང་གི་བཟོ་ཐུབ་མཁན། ལོ་ཙཱ་བ་ཡི་ཁོ་རང་བཟོ་ཐུབ་མཁན་དེ་རྐང་གཅིག་མ་གཏོགས་བྱུང་མྱོང་ཡོད་མ་རེད། དེ་པཎྜི་ཏ་མི་ཏི་རེད། མི་ཚེ་མང་ཆེ་བ་དེ་བོད་ལ་བསྡད་བཞག་ཡོད་ཟེར། རྗེས་མ་ལོ་ཙཱ་བ་དགོས་མ་རེད། ཁོ་རང་གིས་བརྩམས་པ་དེ་ཁོ་རང་གིས་བསྒྱུར་ཐུབ་ཡོད་ལ། ཆ་ཚང་ཚུར་བསྒྱུར་ཡོད་ལ། དེ་འདྲས་བྱས་ནས་བྱེད་ཐུབ་ཡོད་ལ། བྱས་ཙང་རྒྱ་གར་པཎྜི་ཏ་ནང་ནས་བོད་ལ་ལོ་ཙཱ་བ་དང་པཎྜི་ཏ་གཉིས་ཀ་བཟོ་ཐུབ་མཁན་ཁོ་མ་གཏོགས་བྱུང་ཡོད་མ་རེད། ཡིན་ན་ཡང་ཁོ་ལ་སྲས་གསུམ་གཅིག་རག་ཡོད་མ་རེད། བྱུང་ར། ད་ང་ཚོའི་བོད་པའི་གི་ནང་ལོགས་ལ་ལོ་ཙཱ་བ་ག་ཚད་བྱུང་ཡོད་རེད། བོད་བཙན་པོའི་དུས་རབས་སྐབས་སུ་ད་ལྟ་དེབ་ནང་ཁས་བཞག་པ་བྱས་ན་བོད་བཙན་པོའི་དུས་རབས་སྐབས་སུ་དེ་ནས་ལོ་ཙཱ་བ་ཐལ་མོ་སམ་བྷོ་ཊ་ནས་འགོ་བཙུགས་ནས་ལོ་ཙཱ་བ་ནམ་མཁའ་བསྟན་སྐྱོང་བར་དུ་ལོ་ཙཱ་བ་56་ཙམ་བྱུང་ཡོད་ལེ་རེད། དེ་ནས་མར་ལ་དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོ་ནས་དེ་ནས་ཕལ་ཆེར་ས་སྐྱ་པཎྜི་ཏའི་གི་བར་དུ་དེ་བོད་སིལ་བུའི་དུས་རབས་སྐབས་ལ་ལོ་ཙཱ་བ་122་བྱུང་ཡོད་ལེ་རེད། དེ་ནས་དཔལ་ལྡན་ས་སྐྱའི་གི་དུས་རབས་སྐབས་སུ་ལོ་ཙཱ་བ་56་ཙམ་བྱུང་ཟེར། དེ་ཚོ་ཡོངས་སུ་རྫོགས་པའི་ནང་ལོགས་ནས་བསྡོམས་པའི་ལོ་ཙཱ་བ་251་ཙམ་ལ། དེ་ཚོ་ཡོངས་སུ་རྫོགས་པའི་ནང་ལོགས་ནས་ལོ་ཙཱ་བ་ཡི་སོ་སོ་གི་བཟོ། པཎྜི་ཏ་བ་སོ་སོ་བཟོ་ནས་ལོ་པཎ་གཉིས་ཀ་མི་གཅིག་གིས་བཟོ་ནས་བསྒྱུར་ཐུབ་མཁན་དེ་གང་ཟག་གཅིག་རང་རེད། དེ་སུ་རེད་ཟེར་ན་ས་སྐྱ་པཎྜི་ཏ་རེད། དེ་ཡིན་ཙང་ན་ང་ཚོ་གི་ལོ་པཎ་གཉིས་དེ་མི་གསུམ་མི་བཞི་གི་དབྱེ་བ་ཕྱེ་ན་ལོ་ཙཱ་བ་ཡིན་མཁན་པཎྜི་ཏ་ཡིན་མཁན་དེ། ཨ་ནི་བོད་པའི་ནང་ལོགས་ནས་ས་སྐྱ་པཎྜི་ཏ་རེད། རྒྱ་གར་གྱི་ནང་ལོགས་བཤད་ན་པཎྜི་ཏ་མི་ཏི་རེད། དེ་ཚོ་ང་ཚོ་གི་ལོ་རྒྱུས་ཀྱི་གདམ་ཚིག་ཆེན་པོ་རེད། ཨོ་དེ་ཚོ་བྱས་ཙང་ད་ཨ་ནི་འཇང་གི་ས་སྐྱ་པཎྜི་ཏ་ལ་ཤེས་བྱ་རིག་གནས་ལྔ་སངས་རྒྱས་བཟོ་ཐུབ་ཡ་གི་དགེ་རྒན་གྱི་ཁྱད་ཆོས་དང་སོ་སོ་ལ་རྣམ་དཔྱོད་ཀྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། དེ་ཚོ་ཡོད་ལེ་རེད་ཟེར། དེ་ནས་དོན་ཚན་བཞི་པ་དེ་ཤེས་བྱ་རིག་གནས་ཀུན་ལ་མཁས་པ་སྦྱངས་པ་རེད། མཁས་པ་སྦྱངས་ས་དེ་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་དེ་ནས་སློབ་དཔོན་ནེ་གི་ཏོ་གི་དགོན་པའི་གི་ནང་ལོགས་ནས་ཨ་ནི་བོད་གངས་ཅན་པའི་མཁས་པ་དེ་ཚོ་གི་དྲུང་ནས་གཞུང་ཆེན་དེ་ཚོ་ཆ་ཚང་གསན་པ་རེད། དེ་ནས་ཚད་མའི་སྐོར་དེ་ཚོ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ནས་བརྒྱུད་པའི་ཚད་མ་རྣམ་ངེས་ལ་སོགས་པའི་ཚད་མའི་སྐོར་དེ་ཚོ་ཆ་ཚང་གསན་པ་རེད། དེའི་རྗེས་ལ་ཡང་དེ་ནས་ས་སྐྱ་གི་དམ་པ་གོང་མ་ཚོ་གི་དྲུང་ནས་དཔལ་ལྡན་ས་སྐྱའི་ལུགས་སྲོལ་ཆ་ཚང་གསན་པ་རེད། དེ་ལས་གཞན་པའི་གི་དེ་ནི་བཀའ་དེ་དུས་ཀྱི་རྙིང་མ་དང་བཀའ་གདམས་ཀྱི་ཆོས་སྐོར་ཡོངས་རྫོགས། ཨ་ནི་བཀའ་བརྒྱུད་ཕྱག་རྒྱ་ཆེན་པོ་ཆོས་སྐོར་ཡོངས་རྫོགས་མ་གསན་པ་ཁྱོན་ནས་མེད། ཆ་ཚང་གསན་ཡོད་ཟེར་ཏེ་ག་གསུངས་པ་རེད་ཟེར། ཁོ་རང་རང་གིས་བརྩམས་པའི་གི་ཨ་ནི་ས་པཎ་ང་རྒྱལ་མེད་ཀྱི་རང་འགྲེལ་ནང་ལ་གསལ་པོ་བྱས་པ་རེད། དེ་ཚོ་ཆ་ཚང་གསན་ཡོད་ཟེར། དེ་ནས་ད་དེའི་རྗེས་ལ་རྒྱ་གར་པཎྜི་ཏ་དེ་ཚོ་གདན་འདྲེན་ཞུས་པའི་རྗེས་ལ་ད་གིན་ཞུས་པ་ནང་བཞིན་གྱི་དེ་ནས་ཤེས་བྱ་རིག་གནས་ལྔ་དེ་དེ་འདྲ་བྱས་ནས་གསན་པ་རེད། དེ་ནས་ལྷག་པར་དུ་ཚད་མ་རྣམ་འགྲེལ་འདྲ་བྱས་ན་བོད་ལ་དེ་སྔོན་ལ་འཆད་ཉན་གྱི་སྲོལ་དེ་གཏན་འབེབས་བྱས་ཡོད་ས་མ་རེད། སྔོན་མ་ཡིན་ན་བོད་ལ་འཆད་ཉན་གྱི་སྲོལ་གང་ག་གི་དཔེ་ལྟ་ས་ཨ་དང་པོ་ཡོད་ན་མེད་ན་དེ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་རེད། ཕར་ཚད་དབུ་མ་ག་རེ་ཡིན་ན་ཡང་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་སྲོལ་གང་འདྲ་ཞིག་བཏོད་ཡོད་ན་དེ་གི་སྲོལ་དེ་ནང་ལ་བརྒྱ་ཕྲག་མང་པོ་སོང་རེད། ཨ་ནི་བྱས་ཙང་ཁོང་གིས་ཚད་མ་རྣམ་ངེས་དེ་གལ་ཆེ་བ་བྱས། ཚད་མ་རྣམ་འགྲེལ་དེ་འཆད་ཉན་གཏན་འབེབས་བྱས་ཡོད་མ་རེད། དེ་ལ་བརྟེན་ནས་ཚད་མ་རྣམ་འགྲེལ་དར་སྲོལ་བྱུང་ཡོད་མ་རེད། དེའི་ཕྱིས་སུ་དེ་ནས་འདི་འཇང་གི་ས་པཎ་གྱིས་ཨ་ནི་པཎ་ཆེན་ཤཱཀྱ་ཤྲཱི་གི་དྲུང་ནས་ཚད་མ་རྣམ་འགྲེལ་ཁྲིད། ཁྲིད་པའི་གི་སྐབས་ལ་བོད་པའི་གི་དཔེ་ལ་བརྟེན་ནས་ཁྲིད། ཡར་དྲི་བ་དྲིས་འོང་དུས་སྐབས་ལ་ལེགས་སྦྱར་སྐད་ཀྱི་ཐོག་ལ་བརྟེན་ནས་ཁྲིད། པཎྜི་ཏ་གིས་ཐེངས་རེ་རེ་བཤད་འོང་དུས་སྐབས་ཏག་ཏག་གོ་བ་ལེན་འགྲོ་དུས་དེ་ནས་པཎྜི་ཏ་ཤཱཀྱ་ཤྲཱི་ཧ་ལས་པ་རེད་ཟེར། པཎྜི་ཏ་ཤཱཀྱ་ཤྲཱི་ཧ་ལས་དགོས་ས་དེ་རྐྱེན་དེ་འོ་དེ་ལ་བརྟེན་ནས་བྱས་ན་ཧ་ལས་རེད་ཤག་དེ་ནས་ཧ་ལས་པ་གཅིག་པོ་ཙམ་མ་རེད། དེའི་ཕྱིས་སུ་དེ་ནས་དེ་ལ་བལྟས་བྱས་ནས་བོད་སྔ་མའི་གི་ཚད་མ་དང་བོད་ཕྱི་མའི་གི་ཚད་མ་ཡོངས་རྫོགས་དང་དེ་ནས་སྡེ་དང་མདོ་དང་བཅས་པ་ཆ་ཚང་གསན་ནས་དེ་ཚོ་གང་ག་ཤུགས་དང་སྦྱངས་བྱས་ནས་དེ་ནས་ཚད་མ་རིགས་གཏེར་དེ་གཟིགས་པ་མ་ཟད་དེ་ཡང་རྒྱ་གར་མཁས་པ་དེ་ཚོ་ཧ་ལས་ནས་ད་དཔེ་རྒྱ་གར་སྐད་ཀྱི་ཐོག་ལ་ཕར་བསྒྱུར་བ་རེད། སྐབས་དེ་དུས་བོད་པའི་གི་ཐོག་ལ་བརྩམས་བྱུང་རྒྱུ་རྒྱ་གར་ཐོག་ལ་ཕར་བསྒྱུར་དེ་གཅིག་པོ་རེད། ས་པཎ་ཁོ་རང་རང་གི་དེ་གི་རྒྱབ་ལོགས་ལ་སྦོ་ཤོ་བཤད་ནས་ཡོད་ལེ་རེད། རྒྱ་འགྱུར་བོད་ལ་བསྒྱུར་བ་དེ་ཉུང་ཉུང་མ་རེད། མང་པོ་རེད། བོད་འགྱུར་རྒྱ་ལ་བསྒྱུར་བ་དེ་ཕལ་ཆེར་རིགས་གཏེར་འདི་ཁོ་ན་ཡིན་གྱི་རེད་ཟེར་ནས་རྫིག་རྫིག་བཀོད་པ་རེད། དེ་ནས་ད་དོན་ཚན་ལྔ་པ་དེ་རང་ཉིད་ལ་པཎྜི་ཏ་གི་མཚན་གནས་བྱུང་སྟེ། དེ་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་འཇམ་མགོན་ས་སྐྱ་པཎྜི་ཏ་མ་ཤི་བའི་གི་སྔོན་ལ་ཡང་ཤེས་བྱ་རིག་གནས་ལྔ་ཀ་ཤེས་མཁན་དེ་འདྲ་མེད་པ་རེད་པས་ཟེར་ན་དེ་མ་རེད། ག་ཚོད་དགོས་དགོས་བྱུང་ཡོང་གི་རེད། ཡོང་དུ་ཡོད་རེད། དེ་ནས་ཤེས་བྱ་རིག་གནས་ལྔ་དེ་མང་ཚོགས་ནང་ལོགས་ལ་འཆད་ཉན་གྱི་བསྟན་པ་བཟོ་བཞག་ཡག་དང་གཅིག་བྱས། ཨ་ནི་ཤེས་བྱ་རིག་གནས་ལྔ་གི་གཞུང་ལུགས་བརྩམས་བཞག་ཡག་དང་གཉིས་བྱས། ཤེས་བྱ་རིག་གནས་ལྔ་གི་འཕྲིན་ལས་ཀྱི་རྒྱུན་མར་སྤེལ་ཡག་དེ་ཚོ་དེའི་སྔོན་ལ་བྱུང་། རིག་གནས་ལྔ་ཀ་གྲགས་མ་མྱོང་བ་དེ་འདྲའི་དཔེ་ངན་བྱུང་མྱོང་ཡོད་རེད་ཟེར་ན་ཀུན་རྟོག་ཅིག་བྱུང་མྱོང་ཡོད་མ་རེད་ཟེར་ནས་ཚིག་ཐག་ཆོད་པོའི་ཐོག་ནས་ཐག་བཅད་ཐུབ། དེ་ཐག་བཅད་དེ་ཡིན་གཅིག་མིན་གཅིག་ལྷ་ལ་ལུང་ཞུ་དགོས་ཡག་བཟོ་འདྲ་མི་ལུང་བརྟག་དཔྱད་བཟོ་དགོས་ན་དེ་འདྲས་མ་རེད། རྒྱལ་རབས་ཆོས་འབྱུང་གི་དེབ་ཐེར་ལོ་རྒྱུས་དེ་ཚོ་ཕྱི་པའི་མིག་གིས་མར་བལྟས་ནས་ཀློག་བཞག་ན་དེ་ཧ་གོ་ཐུབ་ཡག་གི་གནད་དོན་དེ་ཚོ་ནི་ངེད་ཀྱིས་འདི་ཚོ་བ་ཚད་བྱས་ནས་ཞུ་གི་མེད། སྤོབས་པ་ཆེན་པོའི་ཐོག་ནས་ཞུ་གི་ཡོད། དེ་ནས་དེ་ཙམ་མ་ཡིན་པ། དེ་ནས་རྒྱ་གར་གྱི་ཤེས་བྱ་རིག་གནས་དེ་ཚོ་གང་ག་སྦྱངས་སྦྱངས་ནས་ཤེས་ལུགས་ཤེས་དུས་དེར་ཚར་རེ་རེ་ཁྲིད་ཚར་དུས་ནས་ཏག་ཏག་ཤེས། ལེགས་སྦྱར་སྐད་དེ་ཚོ་ཁྲིད་རྒྱུ་རྒྱུ་བྱེད་ཡོང་དུས་སྐབས་ལ་པཎྜི་ཏ་ཤཱཀྱ་ཤྲཱི་ཧ་ལས་ནས་ད་འདི་དངོས་གནས་ཤེས་བྱ་རིག་གནས་ལྔ་ལ་ཕྱོགས་མཐོང་མེད་མཁན་པཎྜི་ཏ་དངོས་གནས་རེད། དེ་ལ་པཎྜི་ཏ་གི་མཚན་གསོལ་མངའ་གསོལ་བྱས་ན་འགྲིག་གི་འདུག་བ་ཟེར་ནས་ད་པཎྜི་ཏ་གི་མཚན་གསོལ་བྱས་པ་རེད། མངའ་གསོལ་བྱས་པ་རེད། པཎྜི་ཏ་གི་མཚན་གསོལ་དང་མངའ་གསོལ་ཟེར་ཡ་དེ་ག་རེ་རེད་ཟེར་ན། རྒྱ་གར་ལུང་པ་འདྲ་ཟེར་ཡིན་ན་ཤེས་བྱ་རིག་གནས་ལྔ་ཤེས་ན་ཡང་པཎྜི་ཏ་ཟེར་ཡ་གི་མིང་དེ་བཏགས་པའི་གི་ཁྱད་པར་ཡོད་ས་མ་རེད། དེ་ཤེས་མཁན་དེ་ཚོ་གི་ཨ་ལས་དེ་གི་དང་འབྲེལ་བའི་གི་གཞུང་ལུགས་བརྩམས། གཞུང་ལུགས་དང་མཁས་པ་དེ་ཚོ་གི་ཉམས་ཞིབ་བྱས་འགྲིག་གི་འདུག་ཟེར་ཏེ། ཨ་ནི་དེའི་རྒྱབ་ལོགས་གཏོར་རྒོལ་དང་མཛད་སྒོ་ཚུགས། དེ་འདྲའི་ཚུགས་ཚར་བའི་གི་རྗེས་ལ་གཞི་ནས་པཎྜི་ཏ་ཟེར་གི་མིང་རག་གོ་ཟེར། འོ་དེ་ནང་བཞིན་བྱས་ནས་ང་ཚོ་བོད་གངས་ཅན་ལྗོངས་ལ་དེ་སྔའི་ཤེས་བྱ་རིག་གནས། ད་ཕལ་ཆེར་འགྲིག་ས་སྐར་མ་གཉིས་སོང་། འོ་ཡ། ད་ང་ཚོ་བཤད་དགོས་ཡ་དེ་ནི་མ་ཤེས་ནས་བག་ཐམ་པ་སོང་དགོངས་དག་དཀོན་མཆོག་གསུམ། འོ་ཡ། དེ་འདྲས་བྱས་ནས་མདོར་བསྡུས་ན་ད་པཎ་ཆེན་ཤཱཀྱ་ཤྲཱི་གི་ཁོང་ལ་ཡ་དེ་བྱས་ལ་རེད། པཎྜི་ཏ་གི་ཨ་ནི་ག་རེ་ཟེར་དགོས། མངའ་གསོལ་བྱས་པ་རེད། ས་པཎ་པཎྜི་ཏ་ཡི་ལག་དེ་དེ་ང་ཚོ་དེ་རིང་ཁ་སང་རྒྱ་ནག་གོང་མ་ལ་གནམ་གྱི་གོང་མ་ཟེར། ཁ་ཤས་ཀྱིས་རོ་ཁྱི་གོང་མ་རེད་ཟེར་ལབ་དེ་དེ་འདྲས། འོ་དེ་ནང་བཞིན་བྱས་ནས་ས་པཎ་ལ་པཎྜི་ཏ་ཟེར་མཁན་དེ་རོ་ཁྱི་གོང་མ་བྱས་ནས་རང་གིས་རང་པཎྜི་ཏ་གཏོང་རྒྱུ་མ་རེད། པཎ་ཆེན་ཤཱཀྱ་ཤྲཱི་གི་ཁོང་ལ་ཡང་པཎྜི་ཏ་གི་མངའ་གསོལ་བྱས། མཛད་སྒོ་བྱས། ཁྲི་སྟེགས་བྱས་བྱས་ནས་ཨ་ནི་པཎྜི་ཏ་ཟེར་མཁན་དེ་ཐོབ་ཤོག་ཟེར་ནས་འོ་དེ་འདྲས་གཏོང་རྒྱུ་རེད། ད་དེ་ནས་མ་ང་ཚོ་ཤེས་བྱ་རིག་གནས་ལྔ་ཇི་ལྟར་སྲོལ་འབྱེད་ཚུལ་དེ་ཕྱིར་སྲོལ་འབྱེད་སྟངས་ཀྱི་ཁྱད་ཆོས་ཕུན་སུམ་ཚོགས་པ་དེ་ཞུས་ཚར་བ་རེད། ད་སྲོལ་འབྱེད་ཡ་དེ་དང་པོ་སྒྲ་རིག་པའི་སྲོལ་དེ་གང་འདྲས་བྱས་ནས་འབྱེད་པ་རེད་ཟེར་ན། དེ་ནས་ཁོང་གིས་རང་ཉིད་སྒྲ་རིག་པ་མཁས་པ་ཆགས་ཚར་བའི་གི་རྗེས་ལ་ཡ་དེ་ནས་མཁས་པ་ལ་འཇུག་པའི་སྒོ་དེ་བྲིས་པ་རེད། དང་པོ་སྙན་ངག་ས་ནས་བཤད། དང་པོ་སྙན་ངག་སྲོལ་འབྱེད་གནང་བ་རེད། སྙན་ངག་སྲོལ་འབྱེད་གནང་བ་ལ་རྒྱ་གར་གྱི་ད་གིན་འཆར་གཞི་འདྲ་པོ་དེ་ཁོ་རང་གི་སྙན་ངག་ག་ས་ག་རེ་ག་རེ་སྦྱོང་ཡོད་རེད། དེ་ཚོ་ཞུ་ས་ཞུ་སོགས་ཤིག་ད་ཤོ་ལོང་རག་ས་མ་རེད། དེ་ནས་སྙན་ངག་གི་མཁས་པ་ལ་འཇུག་པའི་སྒོ་གི་ནང་ལ་ལེགས་སྦྱར་བཤད་སྲོལ་ཟེར་གི་རྣམ་གཞག་ཆ་ཚང་བཤད་ཡོད་ལ་རེད། དེ་ནས་བཟུང་པ་ད་ལྟའི་བར་དུ་ང་ཚོ་བོད་གངས་ཅན་ལྗོངས་ལ་རྩོམ་རིག་གི་བསྟན་པ་རྒྱ་ཆེན་པོ་དང་ཤུགས་ཆེན་པོ་དར་བ་འདི་གང་ག་དེ། དེ་ནས་སྲོལ་རྒྱུན་གྱི་རྩོམ་རིག་འདི་དར་བ་འདི་ས་པཎ་ཁོ་ན་ལ་རག་ལས་པ་རེད། ས་པཎ་ཉག་གཅིག་ལ། འདི་ལས་རེད། འདི་ལས་བལྟས་བྱས་ནས་ང་ཚོ་བོད་པའི་གི་རྩོམ་རིག་གི་ལོ་རྒྱུས་དང་འབྲེལ་བྱས་ནས་ནུབ་ཕྱོགས་པའི་རྩོམ་རིག་ལོ་རྒྱུས་དང་བོད་པའི་རྩོམ་རིག་ལོ་རྒྱུས་གཉིས་ཚིག་སྦྱར་བྱས་ནས་ང་ཚོ་ས་པཎ་གྱི་རྩོམ་རིག་ལ་སྔོན་ཐོན་གྱི་ཁྱད་ཆོས་ག་རེ་ཡོད་མེད་ངས་འདི་གཙོ་ཆེ་བ་དེ་འདི་ཐོག་ནས་བཤད་དྲན་སོང་། དེ་ད་ང་ཚོ་དེ་ཚེ་འགྲིག་མ་སོང་། དགོངས་སེལ་ཞུ་གི། གཉིས་པ་དེ་མངོན་བརྗོད་རེད། རྒྱ་གར་གྱི་མངོན་བརྗོད་ཀྱི་བསྟན་བཅོས་གྲགས་ཆེ་ཤོས་དེ་ནི་མངོན་བརྗོད་འཆི་མེད་མཛོད་དང་མངོན་བརྗོད་འདོད་འཇོ་དང་དེ་ནི་སྣ་ཚོགས་གསལ་བ་འདི་ཚོ་རེད། འདི་ཚོ་གང་ག་ལ་མཁས་པ་སྦྱངས་རེད། བོད་ལ་དེ་ནི་ཚིག་རྒྱན་བརྩམས་པ་རེད། དེ་ནི་མཐའ་ད་ལྟའི་བར་དུ་མངོན་བརྗོད་ཀྱི་བསྟན་པ་རྒྱ་ཆེན་པོ་འདི་ཞུས་པ་རེད། གསུམ་པ་དེ་སྡེབ་སྦྱོར་རེད། དེ་ནི་རྒྱ་གར་གྱི་སྡེབ་སྦྱོར་དམར་སེར་ཅན་གྱི་སྡེབ་སྦྱོར་ལ་སོགས་པ་དེ་ཚོ་གང་ག་ལ་སྦྱངས་བྱས་ནས་ཨ་ནི་བོད་ལ་ཡང་སྡེབ་སྦྱོར་སྣ་ཚོགས་མེ་ཏོག་ཆུན་པོ་ཟེར་མཁན་དེ་བྲིས་པ་རེད། དེ་ནི་སྡེབ་སྦྱོར་རིན་ཆེན་འབྱུང་གནས་རྒྱས་བསྡུས་གཉིས་བྲིས་པ་རེད། དེ་ནས་ཟློས་གར་སྐོར་ལ་དེ་ནས་ཧ་ཅང་གི་རྒྱ་ཆེན་པོ་སྦྱོང་བ་ལ། ད་ཟློས་གར་ཚད་ལྡན་གྱི་གཙོ་བོ་གཅིག་ག་རེ་བྲིས་པ་ལ་ཟེར་ན་རོལ་མོའི་བསྟན་བཅོས་དེ་བྲིས་པ་རེད། དེ་ནས་སྐར་རྩིས་ཀྱི་ཐོག་ལ་ཡང་ས་བརྟག་པ་ཟེར་མཁན་དེ་བྲིས་པ་རེད། དེ་ནས་ད་རིག་གནས་ཆེ་བའི་ལྔ་སྲོལ་འབྱེད་པའི་ནང་དང་པོ་ནས་སྒྲ་རིག་པ་རེད། སྒྲ་རིག་པ་ལ་ཨ་ནི་སྒྲ་སྐར་རྩིས་གཉིས་ལ་མཁས་པ་ཆེན་པོ་ཞེ་དྲག་སྦྱངས་ཡོད་ལ། དེ་དུས་སྐབས་ལ་དབྱངས་ཅན་སྒྲ་མདོ་དེ་ཚོ་སྐད་ཆ་ཡོད་ལ་མ་རེད། སྒྲ་པ་ཎི་ནི་དེ་ཚོ་སྐབས་དེ་དུས་སྐད་ཆ་བཤད་ཡོད་མ་རེད། དེ་ནས་སྐར་རྩིས་གཉིས་དེ་ཞིབ་ཚགས་པོ་ཞེ་དྲག་སྦྱངས་པ་མ་ཟད། དེ་ནས་སྒྲ་ལ་འཇུག་པ་བྲིས་ཡོད་ལ་རེད། དེ་ནས་སྨྲ་སྒོ་གི་ས་བཅད་བྲིས་ཡོད་རེད། སྨྲ་སྒོ་གི་དེབ་དེ་བྲིས་ཡོད་ལ་རེད། དེ་ནས་དེ་གི་འཇུག་པའི་གི་རྒྱུ་དེ་ཚོ་ང་འདི་ནང་ལོགས་ལ་ཆེ་ས་སྒྲ་ལ་འཇུག་པ་ནས་ཁྲིད་བྱས་ལ་ང་ཚོ་ལ་ག་རེ་ཟེར་ཀ་ལ་པའི་གི་སྐོར། བོད་པའི་བསྟན་འགྱུར་ནང་ག་ཚད་ག་ཚད་བསྒྱུར་ཡོད་རེད། ཙན་དྲ་དཔེའི་སྐོར་ལ་དཔེ་ག་ཚད་བསྒྱུར་ཡོད་ལ་རེད། ད་དེའི་ཕྱིས་སུ་དེ་ནི་དེ་སོགས་ཤུགས་རྐྱེན་སྒོ་ནས་དབྱངས་ཅན་གྱི་སྒྲ་མདོ་གི་ཕྱོགས་ལ་ག་ཚད་བསྒྱུར་རེད། བོད་པའི་ག་ཚད་དེ་གྲངས་ཀ་དང་བཅས་པ་ཆ་ཚང་ང་ཞུ་དྲན་སོང་། ད་ང་ཚོ་དུས་ཚོད་དེ་འདང་མ་སོང་། ཡིན་ན་དེ་འདྲ་ཅིག་ཡོད་པ་ཧ་གོ་ཚད་དེ་ང་ཚོ་འགྲིག་གི་འདུག་ཅེས། དེའི་སྒོ་ནས་མ་དེ་ནས་ཚད་མ་རིག་པ་རེད། དེ་ནས་ཚད་མ་རིག་པ་སྡེ་བདུན་མདོ་དང་བཅས་པ་སྙིང་པོ་ཕྱོགས་གཅིག་ཏུ་ཚིག་བསྡུས་ནས་ཚད་མ་རིགས་གཏེར་བརྩམས་པ་རེད། དེ་གི་སྙན་པའི་གྲགས་པ་དེ་རྒྱ་གར་ལུང་པའི་ནང་ལོགས་ལ་ཕར་དྲངས་ནས་རྒྱ་གར་སྐད་ཡིག་དེ་ཚོ་ལ་ཕར་བསྒྱུར་བ་རེད། དེའི་ཐོག་ནས་རྩོད་པ་བརྩད་ནས་རྒྱ་གར་པཎ་ཌི་ཏ་མཁས་པ་དེ་ཚོ་ཚར་གཅོད་ཚུལ་འདི་བཟོ་ཡ་གི་ལོ་རྒྱུས་བྱུང་བ་རེད། དེའི་རྗེས་ལ་བཟོ་རིག་པ་རེད། དེ་ནས་གཟུགས་ཀྱི་བསྟན་བཅོས་དེ་ཚོ་བྲིས་ཡོད་ལ་རེད། དེའི་རྗེས་ལ་གསོ་བ་རིག་པ་རེད། ཡན་ལག་བརྒྱད་པའི་སྡེ་དེ་ཚོ་བྲིས་ནོ། དེའི་རྗེས་སུ་ནང་དོན་རིག་པ་རེད། ནང་དོན་རིག་པའི་ཐོག་ལ་དཔེ་གཅིག་མ་རེད་གཉིས་མ་རེད་མང་པོ་བྲིས་ཡོད། དེའི་ནང་ལོགས་ནས་དེ་ནས་ང་ཚོ་དེ་གི་མང་ཐོས་ཀླུ་སྒྲུབ་རྒྱ་མཚོ་གི་སློབ་མ་སྒྲ་མདོ་དབང་པོའི་གི་འགྲེལ་བཤད་རྒྱག་སྟངས་གཞི་བཟུང་བྱས་ན་གཙོ་བོ་ཆེ་བ་དེ་ཟླ་གསུམ་རབ་དབྱེ་རེད་ཟེར། ཟླ་གསུམ་རབ་དབྱེ་དེ་ཐ་སྙད་རིག་པའི་ཐོག་ནས་ད་ག་རེ་ཟེར་དགོས་རེད། ནང་པའི་སྲོལ་ཆེན་པོ་ཅིག་མཛད་པ་རེད། ནང་པའི་སྲོལ་ཆེན་པོ་མཛད་པ་རེད་ཟེར་ཏེ་ང་ཚོའི་བསམ་པ་ལ་སྔས་མ་ཁྱོན་ནས་མེད་འཇོག་ཁང་པ་ཁྱོན་ནས་མེད་ས་ཅིག་ལ་ཁང་པ་གསར་པ་ཡར་རྒྱབ། ལམ་ཁ་ཁྱོན་ནས་མེད་ས་ལམ་ཁ་གསར་པ་བཟོ་བ་ལ་ཨ་ནི་ཤིང་རྟའི་སྲོལ་ཟེར་མཁན་དེ་འདྲ་འདྲ་བྲིས་ཟེར་གི་རེད། དེ་རང་ཡིན་ས་མ་རེད། དཔེར་ན་སངས་རྒྱས་དགོངས་པ་རྫོགས་ནས་ལོ་400་ཕྱིན་པའི་རིང་ལ་ཨ་ནི་དབུ་མའི་ལྟ་བ་དེ་ཡོད་ཀྱི་རེད། དེ་ནས་ཀླུ་སྒྲུབ་སྐབས་ལ་ཧ་ཅང་གི་རྒྱ་ཆེན་པོ་ཞེ་དྲག་གཟིགས་པ་ཡིན་ཙང་ནས་ཀླུ་སྒྲུབ་ལ་ཤིང་རྟ་སྲོལ་འབྱེད་ལབ་པ་རེད། འོ་དེ་ནང་བཞིན་ནང་བསྟན་དེ་ཚོ་དུས་རབས་བརྒྱད་པའི་སྐབས་ནས་བྱུང་ཚར་བ་རེད། དེ་ནས་ནང་བསྟན་འཆད་རྩོད་རྩོམ་གསུམ་སྒོ་ནས་གཏན་འབེབས་བཟོ་ཐུབ་ལ་དམིགས་བསལ་གྱི་ཁྱད་ཆོས་ཆེན་པོ་གཅིག་ག་རེ་བྱས་ཡོད་ལ་རེད་ཟེར་ན་ཟླ་གསུམ་རབ་དབྱེ་འདི་རེད། ཟླ་གསུམ་རབ་དབྱེ་འདི་ལ་དམིགས་བསལ་ཁྱད་ཆོས་ག་རེ་ཡོད་ལ་རེད་ཟེར་ན། འདི་གི་འབྲི་སྟངས་དེ་དེ་རེད། དགག་བཞག་སྤང་གསུམ་གྱི་ཐོག་ནས་བྲིས་པ་རེད། དགག་བཞག་སྤང་གསུམ་ཟེར་མཁན་དེ་ད་དེ་རིང་ཁ་སང་ང་ཚོ་དཔྱད་རྩོམ་རིག་པ་འབྲི་སྟངས་ཀྱི་ནང་ལ་ད་ཡོད་ན་མེད་ན་ཅི་རེད། ཁ་སང་ང་ཚོ་བོད་པ་ལ་འདི་གི་ཁས་བླངས་ཡོད་ན་མེད་ན་ད་ད་ལྟ་བར་དུ་ང་ཚོ་ཨ་ནི་དགག་བཞག་སྤང་གསུམ་གྱི་ལམ་ཁ་ནས་འགྲོ་བསྡད་ཐེངས་དང་པོ་སྲོལ་བཏོད་དེ་དེ་རེད། ཟླ་གསུམ་རབ་དབྱེ་ནས་འགོ་ཚུགས་ཡོད། ནུབ་ཕྱོགས་པའི་གི་རྩོམ་རིག་ནང་ལོགས་ལ་བཤད་འོང་དུས་ག་ལ་དགག་བཞག་སྤང་གསུམ་གྱི་རྣམ་གཞག་དེ་སོགས་ལ་བརྟེན་ནས་དེ་རེད། ང་ཚོ་ཐ་སྙད་རིག་པ་ཟེར། ཐ་སྙད་རིག་པ་ཟེར་མཁན་དེ་ཚོ་དུས་རབས་19་པའི་སྐབས་ལ་གཞི་ནས་ནུབ་ཕྱོགས་པའི་གི་ད་རྩོམ་རིག་གསེར་གྱི་དུས་རབས་ལབ་པ་རེད། དེའི་སྐབས་ལ་གཞི་ནས་ད་ཐ་སྙད་རིག་པ་ཟེར་ཡ་གི་རིག་པའི་གཞུང་ལུགས་དེ་ཚོ་བྱུང་བ་རེད། བོད་ལ་ཡིན་ན་དུས་རབས་13་པའི་གི་སྐབས་ནས་ཐ་སྙད་རིག་པ་དེ་ཚོ་བྱུང་ཚར་བ་རེད། ཨ་ནི་ནུབ་ཕྱོགས་པའི་གི་འགྲེལ་བཤད་རྒྱག་འོང་དུས་སྐབས་ལ་ད་དུས་རབས་19་པའི་གི་སྐབས་སུ་གཞི་ནས་ག་རེ་ཟེར་ངས་ཡ་རེད། ཨོ་ཡ་དེ་བྱས་ད་དགོངས་དག་དེ་ནས། དེ་ནས་མ་དེ་ལས་བྱས་ནས་དེ་ནས་ས་སྐྱའི་ལེགས་བཤད་ལ་སོགས་པ་དེ་ནས་ལེགས་བཤད་མང་པོ་བརྩམས་གནང་བ་རེད། དེ་འདྲའི་ད་བོད་གངས་ཅན་ལྗོངས་ལ་ཤེས་བྱ་རིག་གནས་བཅུ་གི་སྲོལ་འབྱེད་པ་རེད། དེའི་གི་རྗེས་ལ་དེ་ནས་རྗེ་བཙུན་གྱི་སློབ་མ་དེ་ཚོ་དེ་ནས་ས་དགེ་གཉིས་སུ་བཀའ་དྲུང་བོན་ཟེར་ཡིན་གཅིག་མིན་གཅིག་གི་དཔལ་ལྡན་ས་སྐྱ་ཡོད་དགོས་མ་རེད། དེ་ཚོ་གི་རྗེ་བོད་ཀྱི་འཛིན་པའི་སློབ་མ་དེ་བརྒྱ་ཕྲག་མང་པོ་བྱུང་བ་རེད། དེ་ཚོ་གི་ཨ་ནི་གླེགས་བམ་སྟོང་ཕྲག་མང་པོ་བྲིས་ཡོད་ལ་རེད། ད་དེ་གི་ཤུལ་འདྲ་བ་དེ་ད་ད་ལྟའི་བར་དུ་གནས་ཡོད། ད་ལྟ་ང་ཚོ་གི་ཨ་ནི་འགན་འཁུར་དགོས་ཡ་དང་སྐབས་སུ་བབ་པ་བྱེད་དགོས་ག་རེ་རེད་ཟེར་ན། ཁོང་གི་གསུང་གི་ལེགས་བཤད་དེ་ཚོ་བདག་པོ་རྒྱག་ཡ་དེ་རེད། དེ་ས་དགེ་གཉིས་སུ་སྐད་ཆ་མ་རེད། བོད་གངས་ཅན་གྱི་སྤྱི་པའི་ཅ་ལག་རེད། གང་གས་ཀྱི་བདག་པོ་རྒྱག་དགོས་གལ་ཆེན་པོ་ཞེ་དྲག་རེད་ལ། གསུང་ཁ་ཤས་ཁ་ཤས་ད་ལྟ་བཀའ་འབུམ་ནང་མེད་འཇུག་དེ་འདྲས་ཨ་རག་བཏང་ནས་འཚོལ་དགོས་ཡ་དེ་འདྲས། བཀའ་འབུམ་ནང་ཡོད་འཇུག་དེ་ཚོ་སོ་སོའི་ལུང་དང་ཁྲིད་དང་རྒྱུད་དང་མན་ངག་དེ་ཚོ་ཡིན་གཅིག་མིན་གཅིག་ས་སྐྱ་གཅིག་པོ་གི་ཞུ་ཡ་གི་དོན་དག་མ་རེད། སུ་ཡིན་ན་དེའི་ཐོག་ལ་དོ་སྣང་ཆེན་པོ་བྱས་ནས་རྒྱུན་འཛིན་བྱེད་དགོས་ཀྱི་རེད་བསམ་པ་ཞིག་དགོངས་དག་ད་ངས་སྐད་ཆ་བཤད་སྟངས་དེ་དེ་ཆགས་སོང་། ག་རེ་ཟེར་སྒྲིག་འཛུགས་ར་ཟེར་མེད་དེ། ད་བཤད་དགོས་ས་ལས་དེ་ག་ལ་མདོར་བསྡུས་བསྡུས་བཟོ་བཞག་འགྲོ་གི་ཞིག་དགོངས་དག་དེ་ནི་དེ་ཆགས་ཆོག་ཅིག་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། མཁས་དབང་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་མཆོག་ལ། འདི་སྔོན་ལ་ད་ཏོག་ཙམ་དུས་ཚོད་རྗེས་ལུས་ཐེབས་པ་སོང་ཙང་དུས་ཚོད་མ་སླེབས་པ་ཡིན། ད་འདི་ལ་དྲི་བ་གཅིག་རང་གཅིག་ཕུལ་རོགས་བྱེད། དུས་ཚོད་མེད་པ་སོང་ཙང་དྲི་བ་ཕུལ་སྔོན་ནས་དྲི་བ་གཅིག་ཕུལ་རོགས་བྱེད། དྲི་བ་ཕུལ་གནང་མཁན་ཡོད་ན་དྲི་བ་གཅིག་རང་གཅིག་ཡ་གསུངས་གནང་དང་། དྲི་བ་ཕུལ་གནང་དང་། མཁན་པོ་ཀུན་བཟང་ལགས། དྲི་བ་ཕུལ་གནང་རོགས་གནང་། ད་དྲི་བ་ཕུལ་མཁན་ཕལ་ཆེར་ཡོད་ས་མ་རེད་ནི། དགེ་ལགས་ཁོང་ལ་ཞུ་ཡ་དང་དེ་ནས་ད་ངས་དེ་ཅིག་དགེ་བའི་དགོངས་འཆར་འདྲ་བོ་ག་འདྲ་ཡོད་ན་དྲན་སོང་། ནམ་རྒྱུན་ང་རང་ཚོ་སྒྲ་ཡི་བསྟན་བཅོས་མཁས་པའི་ཁ་རྒྱན་ཟེར་ཅིག་ཡོད་རེད་བ། དེ་ནས་དེ་ཁ་ཤས་ཀྱིས་ཟེར་ན་ཆོས་རྗེ་ས་པཎ་གྱི་རྩོམ་རྒྱུ་མ་རེད་ཟེར་ཡ་འདྲ་བོ། དེ་ནས་ས་སྐྱ་པའི་གི་ད་མཁས་པ་སྔ་མ་དེ་ཚོ་དགའ་ལྡན་པ་ལ་སོགས་པ་དེ་ཚོ་གི་རྣམ་ཐར་ནང་ལྟ་དགོས་དུས་སྐབས་ལ་ནི་སྒྲ་ཡི་བསྟན་བཅོས་མཁས་པའི་ཁ་རྒྱན་དེ་དེ་ཚོ་ནང་རྩོམ་རིག་གི་གྲས་ལ་བགྲངས་བཞག་འདུག་དེ་ཡིན་དུས་ནི་ཡང་མཐའ་གཅིག་ཏུ་མ་རེད་ཟེར་བསྡད་ན་ཡང་དཀའ་ལས་ཁག་པོ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་མི་འགྲོ་དྲན་ཡ་ན་ཅིག་འདུག་དེ་ཡིན་དུས་དེ་ནས་དགེ་ལགས་ད་དེའི་ཐོག་ལ་དགོངས་འཆར་འདྲ་བོ་ག་འདྲ་ཡོད་ན། ཨོ་ཐུགས་རྗེ་ཆེ་གནང་། གོ་གི་འདུག་ཨེ། གོ་རོགས་ཡ། ཨོ་ཡ་ཐུགས་རྗེ་ཆེ། ངས་བསམ་པ་བྱས་ན་བྱས་ཙང་སྔོན་གྱི་ས་ཆེན་མཁས་པ་མང་པོ་ཅིག་གིས་ཤག་ཤག་བྱས་འདུག་ཡང་དུས་རབས་18པའི་ནང་ལོགས་ལ་དེ་ནས་འཇང་གི་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་གིས་ཤག་ཤག་འདྲ་བྱས་འདུག་དེ་ནས་ཚེ་ཏན་ཞབས་དྲུང་གིས་དེ་ཚོ་ལུང་དྲངས་ནས་དབྱངས་ནང་ན་ལྔ་གོ་མ་དབྱངས་ནང་ན་ལྔ་གོ་རྩ་བཤད་ནང་ན་29གོ་ཟེར་མཁན་ཚོ་དྲངས་དེ་ག་ལ་དེ་ནས་འཇང་གི་ས་པཎ་མཁས་པའི་ཁ་རྗེ་ལས་ཟེར་ཤག་ཤག་བྱས་ནས་དྲངས་འདུག་ད་དེ་ཤེས་ས་ང་ཚོ་མཁན་པོ་རྒྱ་མཚོ་ལགས་ཀྱིས་དེའི་ཐོག་ལ་དཔྱད་བཟང་དུ་བྲིས་འདུག་དཔྱད་རྩོམ་བྲིས་སྟངས་དེ་ཡང་དེ་རྒྱ་ལོ་ལ་བསམ་བློ་གཏོང་དགོས་ཡ་མང་པོ་ཅིག་སླེབས་ཀྱི་འདུག་དྲན་གྱི་འདུག་ག་རེ་ཟེར་ན་འདི་གི་དེ་ནས་ལོ་རྒྱུས་འཕྲུལ་ཆས་དེ་ཚོ་དེ་དམིགས་བསལ་གྱི་ཞེ་དྲག་གི་མི་འདུག་ཟེར་མཁན་དེ་ཡང་གནད་དོན་ཆེན་པོ་ཞེ་པོ་ཅིག་རེད་བསམ་པ་ཆོག་ཡང་ངེད་ཀྱི་ང་རང་བསམ་བློ་གཏོང་ཐུབ་ཅིག་ཡོད། ག་རེ་ཟེར་ན་དེ་འཇང་གི་ས་པཎ་གྱི་གསུང་ཡིན་ས་མ་རེད་ཟེར་ནས་དོགས་པ་ཟ་དགོས་ཡ་ཅིག་དེ་དབྱངས་ནང་ན་ལྔ་ལབ་ཆོག་དང་རྩ་བཤད་ནང་ན་29གོ་ཟེར་དེ་ལབ་ཆོག་ཡིན་ན་དེ་གི་དེ་འདྲས་ཀྱི་ཉེས་པ་ག་གེ་ཅིག་མི་འདུག་དབྱངས་སྐོར་དེ་ཚོ་བཤད་འོང་དུས་སྐབས་ལ་དེ་ནས་འདི་གི་ནང་ལོགས་ལ། ག་རེ་ཟེར་དགོས་རེད། གསུང་ཁོ་རང་ནང་ལ་བལྟས་ཡོང་དུས་སྐབས་ལ་དབྱངས་ཀྱི་བཤད་སྟངས་དེ་ང་ཚོ་གི་ནང་བཞིན་བཤད་བསྡད་འདི་གི་ཁུངས་ཆད་པ་ཆགས་ཀྱི་མ་རེད། འདིའི་ནང་ལ་དབྱངས་བཤད་ཡོང་དུས་སྐབས་ལ་ང་ཚོ་སྲོག་དང་འབྲེལ་བའི་དབྱངས་ཟེར་དགོས་ན་འདྲ། སྐད་དང་འབྲེལ་བའི་དབྱངས་ཟེར་དགོས་ན་འདྲ། ཨ་ནི་བརྗོད་དུ་མེད་པའི་དབྱངས་དང་བརྗོད་དུ་མེད་པའི་དབྱངས་འདི་འདྲའི་དབྱེ་བ་བཤད་ཡོང་དུས་སྐབས་ལ་དེ་གི་དོགས་པ་དེ་གི་ང་ཚོ་ག་རེ་ཟེར་དགོས་རེད་དེ། མཁས་པའི་ཁ་རྗེ་རྩོམ་པ་པོ་ས་པཎ་མ་རེད་ཟེར་ནས་ལབ་དགོས་ཡ་དོགས་པ་སློང་དགོས་ཡ་གང་ཡང་མི་འདུག་དྲན་ཡོང་གི། དེ་ནས་དོགས་པ་གཞན་དག་ལོ་རྒྱུས་འཕྲུལ་ཆས་དེ་ཚོ་དེ་དེ་ཤེས་སུ་ཞུ་གི་མི་འདུག་ཟེར་ཡ་དེ་ཚོ་རྒྱུ་མཚན་གཏིང་ཟབ་རེད། དེ་ངས་ཞེ་དྲག་བགྱིས་མེད། ཡིན་ཞེས་ངས་བསམ་པ་ཕལ་ཆེར་ཡིད་འཇོག་ན་ཡག་གི་མ་གཏོགས་ཆེ་སྡུག་འཇོག་ཡ་མི་འདུག་བསམ་པ་ར་གི་ཚོད་དེ་དགོས། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ།